ད། དེ་ནས་དངོས་པོ་གི་གནས་ཚུལ། ད་སྤྱི་བཏང་ད་ལན་འདི་སྤྱོད་འཇུག་ང་ཚོས་ཕར་ཚུར་གཅིག་བགྲོ་གླེང་འདྲ་གནང་ཡག་གི་དམིགས་ཡུལ་འདྲ་ཟེར་བ་རེད། ད་དེ་དེ་ལ་ཡང་ང་ཚོས་ད་བཀའ་མོལ་གནང་མཁན་ཟེར་བ་རེད་བ། དང་མང་ཆེ་བ་ད་ཕར་ཆོས་བཤད་མཁན་གྱི་གྲས་ཟེར་བ་རེད། བླ་མ་སྤྲུལ་སྐུ། དེ་ནས་གཅིག་དང་དེ་འདྲའི་གི་རིགས་མང་པོ་ཅིག་ཡོད་ཙང་། དེ་ནས་ང་ཚོས་ད་ཅིག་ནང་ཆོས་དེ་ནང་ཆོས་ངོ་སྤྲོད་ཟེར་བ་རེད། དེའི་ནང་ནས་ཡང་གཞུང་ལུགས་དེ་ཚོ་ལ་ཐོས་བསམ་བྱེད་ཕྱོགས་སྐོར་དེ་ལ། དེ་ནས་དུས་རྒྱུན་ང་རང་ཚོའི་བཀའ་མོལ་ད་ཅིག་སློབ་སྦྱོང་བྱེད་སྟངས་ཅིག་ཡོད་རེད་བ། ད་དེ་མ་འགྲིག་པ་ཡོད་མ་རེད། དེ་འགྲིག་གི་མི་འདུག་ཟེར་གི་མ་རེད་ད། ད་ཡིན་ན་ཡང་དུས་ཚོད་དང་དེ་འདྲའི་གི་ལ་བལྟས་ནས། དེ་ནས་ཡང་ཅིག་ཐ་སྙད་བཞག་སྟངས་ཟེར་བ་རེད། དེ་ནས་ཚིག་བེད་སྤྱོད་གཏོང་སྟངས་ཟེར་བ་རེད། དེ་ཚོ་ཏོག་ཙམ་ཏོག་ཙམ་ཅིག་མཚམས་མཚམས་ལ་བྱེད་སྟངས་ཁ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 ་བྱས་ནས་ཟེར་བ་རེད། ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཁ་བྱས་ནས་བྱས་པ་ཡིན་ན། དེ་ནས་ཕ་རོལ་པོ་ལ་ཡ་ཅིག་གོ་བརྡ་སྤྲོད་ཡ་ལ་ཡ་ཏོག་ཙམ་ཅིག་ཕན་ཐོགས་མི་ཡོང་ག་ཟེར། ད་དེ་གཙོ་བོ་དེའི་བགྲོ་གླེང་བྱེད་ཡ་རེད། དེ་ནས་འདི་ལ་ཡ་ཁྱེད་རྣམ་པ་ཁ་ཤས་ཅིག་འདི་ཅིག་བཀའ་འདྲི་འདྲ་དེ་འདྲ་གནང་ཤག་ད་གཙོ་བོ་ཉམས་ལེན་བྱེད་སྟངས་སྐོར་ལ་རེད་ཤག་ད་དེ་ཉམས་ལེན་བྱེད་སྟངས་སྐོར་ལ་ད་ལྟ་དེ་ཡོང་ས་མ་རེད། དེ་ག་རེ་ཟེར་ན་ད་ཡང་ཁོ་སྐད་ཆ་ཁག་རེད་བ། ད་ལན་འདི་ཅིག་ག་རེ་ཟེར་དགོས་རེད། ཅིག་དམ་ཆོས་ངོ་སྤྲོད་བྱེད་སྟངས་ཟེར་དགོས་རེད། ཐེག་པ་ཆེན་པོ་གི་ད་ནང་ཆོས་ཀྱི་དེ་གཞུང་ལུགས་དེ་ཚོ་ཐོས་བསམ་བྱེད་སྟངས། གོ་བ་གོ་སྟངས། བརྡ་སྤྲོད་སྟངས། དེ་ཡང་དེ་ནས་དེང་སང་གི་མི་ཚོ་ལ་ཡ་སྐད་ཆ་བཤད་སྟངས་འདྲ་པོ་དེ་ག་འདྲ་རེ་བྱེད་དགོས་ཡིན་ན། ད་དེའི་སྐོར་ལ་ཡིན་པའི་དབང་དུ་བཏང་། དེ་ནས་སྤྱི་བཏང་འདི་ཉམས་ལེན་བྱེད་སྟངས་སྐོར་དེ་དངོས་གནས་ཐུགས་བསམ་གང་ཟག་རྩོལ་བ་གནང་བ་དེ་དཔེ་བཀའ་དྲིན་ཆེ། ཁྱེད་རྣམ་པ། འདི་དངོས་གནས་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་དེ་ད་ཞུ་མ་དགོས་པ། དེ་མ་བྱས་ན་ཁ་ལག་བཟོ་བཟོ་བཟོ་ཟ་རན་དུས་སྐོར་མ་ཟ་བ་དང་གཅིག་པ་གཅིག་རྐྱང་རེད་གོ། ཁ་ལག་སྐོར་ལ་སྐད་ཆ་བཤད་བཤད། ཁ་ལག་སྐོར་ལ་དགག་བཞག་སྤང་གསུམ་བྱས་བྱས་བྱས། ཡར་བཤད་མར་བཤད། ཨ་ལས་དང་པོ་ཁ་ལག་བཟོ་ཡ་བཟོ་དགོས་མ་རེད་བ། ཟ་ཡ་ད་ཕར་བཞག་ད་དེ་འདྲའི་མང་པོ་རེད། དེ་ནས་སྤྱི་བཏང་ཡིག་ཆ་ཟེར་དགོས་རེད། བཤད་རྒྱུན་མེད་པ་ད་མ་རེད། ད་དེ་དེའི་ནང་ནས་དཔེར་ན་ད་བཀའ་བརྒྱུད་འདྲ་ཅིག་ཡིན་ན། དངོས་གནས་དཔེ་ཆ་ཡ་བཀའ་བརྒྱུད་གོང་མ་ཐམས་ཅད་ཀྱི་གསུང་ཐམས་ཅད་ཡ་ཁ་ཕྱེ་ཡོང་དུས་གང་ན་ལམ་སང་ཁོ་རང་དེའི་ནང་དུ་གཅིག་སླེབས་བསྡད་པ་ཅིག་སྒོམ་ཉམས་ལེན་བྱེད་སྟངས་སྐོར་དེ་ལ། ཐ་ན་བཀའ་བརྒྱུད་གོང་མ་ཚོ་གི་དེ་ནས་མན་ངག་དེ་ཚོའི་ནང་དུ་ལ། ཇ་དཀར་པོ་འཐུང་དགོས་རེད་ཟེར་མཚམས་མཚམས་གསུངས། མཚམས་མཚམས་ལ་དེ་ནས་ཞྭ་མོ་ཕུད་ཤོག་ཟེར་མཁན་འདྲ་པོ་དེ་འདྲ་དང་ཡང་དེ་འདྲ་ཡོད་རེད། ད་དེ་དངོས་གནས་ཁོ་རང་དེ་ཚོའི་སྐོར་དེ་ལ་དཔེ་ཐུགས་ཁྲལ་གནང་ནས། དེ་ནས་ཇ་དཀར་པོ་དང་སླ་པོ་འཐུང་མ་འཐུང་གི་ཇུས་གཏོགས་ཡང་གནང་ཡོད་རེད། དེ་འདི་ད་དངོས་གནས་བཀའ་དྲིན་ཆེན་པོ་ཡིན་ས་རེད། ཡིན་ན་ད་ད་ལན་འདི་སྐབས་སུ་དེ་ནས་དེའི་སྐོར་དེ་ལ་ད་ཅིག་ང་རང་ངོས་ནས་ཞུ་ཡ་ཤེས་ཀྱི་མི་འདུག་དེ་ཡིན་ན་ད་དེ་དགོས་ཀྱི་ཡོད་ན་མ་འོངས་པ་ལ་ད་ཡང་བཀའ་མོལ་ཟུར་དུ་གནང་རྒྱུ་གི་དབང་དུ་བཏང་ནས། དེ་དང་མཉམ་དུ་ཡང་སྔགས་ཀྱི་ ཟུང་འཇུག་དང་དེ་ཚོའི་སྐོར་དེ་ལ་ཡང་བཀའ་འདྲི་ར་དེ་འདྲ་གནང་ཤག་ད་དེ་ཡང་ད་ད་ལན་འདི་གཙོ་ཆེ་བ་མདོ། དེ་ནས་མདོ་གི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་པ་ཡིན་ཙང་། ད་སྔགས་འདི་ཞེ་དྲག་ཞེ་དྲག་འདི་ལ་ཡ་ཡང་ངས་ཁྱི་བཤད་ས་ཡ་མ་རེད་དེ། ད་ལྟ་དུས་ལ་མ་བབ་པའི་དབང་དུ་བཏང་། ད་ཡང་སྤྱི་བཏང་དུས་ལ་མ་བབ་པ་རེད་དེ། ཡང་མདོ་དང་སྔགས་གཉིས་ཁོ་རང་འབྲེལ་བ་ད་དཔེ་མ་སྲིད་ཤུགས་ཆེན་པོ་རེད། དེའི་ནང་ནས་དཔེར་ན་ང་རང་ཚོའི་འདི་སྤྱོད་འཇུག་འདྲ་པོ་བྱས་ན་ཐེག་པ་ཆེན་པོ་གི་གཞུང་། དེ་ནས་ཐེག་པ་ཆེན་པོ་གི་གཞུང་དེ་ལ་ག་རེ་ཟེར་དགོས་རེད། ཟུང་འཇུག་གི་བཀའ་མོལ་དེ་ངེས་པར་དུ་མ་སླེབས་རང་སླེབས་རེད། དེ་ནས་གཞི་དབུ་མ་བདེན་གཉིས་ཟུང་འཇུག་ལམ་དབུ་མ་ཚོགས་གཉིས་ཟུང་འཇུག་དེ་ནས་འབྲས་བུ་དབུ་མ་སྐུ་གཉིས་ཟུང་འཇུག་ཟེར་ནས་ཟུང་འཇུག་གི་སྐད་ཆ་དེ་ཚོ་གང་ཅི་སླེབས་ཡོང་གི། དེ་རིང་སྐོར་ལ་དེ་རིང་ང་ཚོས་ད་ལྟ་འདི་ལ་ཡང་ཟུང་འཇུག་སྐོར་ལ་བཀའ་མོལ་ཅིག་ཏོག་ཙམ་ཅིག་ད་དེ་ད་ལན་འདིའི་སྐབས་སུ་ད་ཟུང་འཇུག་གི་སྐད་ཆ་དེ་ད་ཡང་དེང་སང་གི་བསམ་བློ་བཏང་སྟངས་ཟེར་བ་རེད། དེང་སང་ད་དེ་ཚོར་བ་སྐད་ཆ་བཤད་སྟངས་གཙོ་བོ་དེ་དེ་ལ་ཡ་དམིགས་ཡུལ་བྱས་བྱས་ནས་དེ་ནས་སྐད་ཆ་ཞུ་གི་ཡིན། ད་དེ་རེད་གོ། དངོས་པོ་གི་གནས་ཚུལ་ཇི་མ་ཇི་ལྟ་བ་བཞིན་དུ་ཧ་གོ་བ་དེ་ལ་ཧ་གོ་མཁན་གྱི་སེམས་ཟེར་བ་རེད་བ། སེམས་ཟེར་བ་རེད། ད་དེ་ལ་ཡང་དཔེ་སྐད་ཆ་མང་པོ་རེད། སྤྱིར་བཏང་མ་གཞི་ཁྱེད་རྣམ་པ་འདིར་ཁ་ཤས་སྔགས་ཀྱི་སྐོར་ལ་ཡང་དོན་གཉེར་ཡོད་མཁན་དེ་འདྲ་ཡོད་ས་རེད། སྔགས་ཀྱི། དེ་ནས་དེའི་སྐོར་དེ་ལ་དངོས་གནས་དོན་གཉེར་གནང་དགོས་རེད། ཡིན་ད་ཡིན། ཡིན་ད་ཡིན། སྔགས་ཀྱི་སྐོར་ལ་ཡང་སློབ་སྦྱོང་དེ་མེད་པ་རེད་སོང་ན། བོད་བརྒྱུད་ནང་བསྟན་གྱི་ག་རེ་ཟེར་དགོས་རེད། ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཕལ་ཆེར་ཕལ་ཆེར་90%ཐམ་པ་བརླག་འགྲོ་གི་རེད། ད་90%ལྷག་ཙམ་བརླག་འགྲོ་གི་རེད། ས་སྐྱ་བཀའ་བརྒྱུད་དགེ་ལུགས་རྙིང་མ་ཟེར་ནས་མ་ཁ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 ་ཅིག་དབྱེ་བ་འདྲ་ཏོག་ཙམ་ཡོད་དེ། དེ་གཙོ་ཆེ་བ་སྔགས་སྟེང་ནས་སླེབས་ཀྱི་ཡོད་རེད་བ། ད་དེ་མ་གཏོགས་དེ་ནི་མདོ་རྐྱང་པ་གི་ཁོ་རང་དབུ་མ་དང་ཚད་མ་དང་ཤེར་ཕྱིན་དེ་ཚོ་ལ་ཞེ་དྲག་ཞེ་དྲག་ད་དེ་ནི་ཡོད་མ་རེད་བ། ད་དེ་དབྱེ་བ་འདྲ་བ་དེ་ཚོ་ཧ་ལས་པ་དེ་ཚོ། དེ་ཡིན་དུས་གང་ན། སྔགས་ཀྱི་སྐོར་ལ་ཡང་ག་རེ་ཟེར་བ་རེད། དོ་སྣང་གནང་རོགས་གནང་། དེ་ནས་སྔགས་ཀྱི་སྐོར་ལ་ཏོག་ཙམ་ཅིག་ཐུགས་ག་རེ་ཟེར་བ། ཁྱེད་རྣམ་པ་སློབ་སྦྱོང་གནང་ཡག་གི་ཐུགས་འདོད་འདྲ་ཡོད་པ་ཡིན་ན། དེ་ནས་སྔས་མ་གནང་མ་མྱོང་མཁན་གྲས་འདྲ་ཅིག་ཡིན་ན། དེ་ནས་འདི་མདོ་སྡེ་འདྲ་པོ་དེ་ཚོ་ལ་ཡ་ཅིག་ཀློག་སྙིང་ཀློག་དགོས། ད་དེ་སྔགས་ལ་ཡ་འཇུག་ཡག་གི་ཆེད་དུ་ཟེར་བ་རེད་བ། ད་སྔགས་ལ་འཇུག་ཡག་ཟེར་བ་རེད་བ། གི་ཆེད་དུ་གྲ་སྒྲིག་འདྲ་པོ་ཅིག་མ་སོང་ན་ཟེར་བ་རེད་བ། དཔེར་ན་དེ་འདྲའི་གནང་སྙིང་བྲོ་བ་ཡིན་ན། དེ་ནས་དྲི་མེད་གྲགས་པའི་གི་མདོ་ཟེར་གྱི་འདྲ་པོ་དེ་ཚོ་ཀློག་ན་ཕན་པ་ཡོད་ཀྱི་རེད་གོ། དྲི་མེད་གྲགས་པའི་མདོ། དེའི་ནང་དེ་ལ་དངོས་གནས་ད་དེ་ངས་མཚམས་མཚམས་ལ་ད་ལྟ་རྒྱ་བརྒྱུད་ནང་བསྟན་ཟེར་བ་རེད་བ། རྒྱ་བརྒྱུད་ནང་བསྟན་རྒྱ་མི་གི། ད་ཡང་ཁོ་ཚོས་སྔགས་ལ་ཡང་ཁས་ལེན་གྱི་མ་རེད་བ། ད་ཁོ་ཚོས་ཡང་སྔགས་དེ་མང་ཆེ་བ་ཅིག་ད་སྔགས་ཟེར་མཁན་དེ་ཅིག་གང་ཟག་སྔས་མ་ནས་རེད་གོ། དེང་སང་ཅིག་མ་རེད་དེ། དེང་སང་མང་ཆེ་བ་གིས་རྒྱ་བརྒྱུད་ནང་བསྟན་གྱི་སྔགས་ཁས་མི་ལེན་ཡ་དེ་དེང་སང་ཅིག་སླེབས་བསྡད་པའི་སྐད་ཆ་ནང་བཞིན་ཟེར། སྔས་མ་ནས་རེད། ད་ཁག་ཡོད་མ་རེད་བ་དེ། ཅི་རེད་ཟེར་ན། མང་ཚོགས་ཅིག་ལ་སྐད་ཆ་བཤད། ང་འདྲ་པོ་ཅིག་གིས་མང་ཚོགས་ཅིག་ལ་ད་དཔེར་ན་ཁྱེད་རྣམ་པ་མི་འདི་ན་ག་ཚོད་འདུག་གོ། ད་ལྟ་འདི་ལ་10ཙམ་ཅིག་འདུག་བ། དེ་ལ་སྐད་ཆ་ཅིག་བཤད། དེ་ནས་ཡང་ཁྱེད་རྣམ་པའི་ནང་ནས་ཕྱེད་ཀ་ཙམ་ཅིག་ལ་ཡང་སྐད་ཆ་ཟུར་དུ་ཅིག་བཤད། ངས་ཕྱེད་ཀ་ལ་མི་བཤད། ཡང་དེའི་ཕྱེད་ཀ་གི་ཕྱེད་ཀ་ནང་ལ་ཡང་ཟུར་དུ་ཡང་ལྐོག་ནས་ཅིག་བཤད་བསྡད་པ་ཡིན་ན། ད་ཅིག་ཡང་མ་བཤད་རང་བཤད་རེད། ཁྱེད་རྣམ་པ་ཡང་དབང་པོ་དང་མོས་པ་དང་ཁམས་དང་བསམ་པ་དང་། དེ་ནས་བེག་གྷ་རའུན་ཌི་ཟེར་བ་ར། བེག་གྷ་རའུན་ཌི་ཁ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 ་ཡོད་རེད། ཁ་ཤས་ནི་ཨེ་མ་ད་ཙི་ཟ་མཁན་རེད། ཁ་ཤས་ནི་རྩམ་པ་ཟ་མཁན་རེད། ཁ་ཤས་ནི་དེ་ནས་ད་འདྲ་མི་འདྲ་ཡོད་རེད་བ་ཁོ། སྐད་དང་གང་ས་ཅི་ཐད་ནས། དེ་ནས་ད་ཟུར་དུ་སྐད་ཆ་བཤད་ས་གི་མི་དེ་ཚོ་གིས་ད་ཡང་མང་ཚོགས་ལ་མ་བཤད་པ་ཅིག་ཁོ་ཚོས་གོ་བསྡད་ཡོད་རེད་བ་ད། དེ་ནས་དམངས་ལ་ཡ་དམངས་མི་ཚོ་གི་དེའི་ཟུར་གྱི་སྐད་ཆ་དེ་ཚོ་དེ་འདྲའི་རིན་པོ་ཆེ་གིས་དེ་འདྲའི་རྩ་ནས་གསུངས་མ་སོང་། ཁྱོད་རྩ་ནས་གོ་ཡོད་ས་མ་རེད་ཟེར་གི་དེ་འདྲའི། ཁྱོད་རང་དཔེ་གོ་བ་ལོག་ཕྱོགས་ཀྱི་ཐེབས་ཤག་ཟེར་གི་དེ་འདྲའི་སྐད་ཆ་ཡོང་གི་རེད་བ། དེ་དང་གཅིག་པ་འདྲ་རེད་ད་དེ། ཡིན་ན་ཡང་ད་དེའི་སྐོར་ལ་ཏོག་ཙམ་ཐུགས་བསམ་འདྲ་ཏོག་ཙམ་ཅིག་བཞེས་དགོས་ཀྱི་ཡོད་ན། མདོ་འདྲ་དེ་འདྲ་གཟིགས་གནང་ན་ནི་དཔེར་ན་དྲི་མེད་གྲགས་པའི་མདོ་ཟེར་མཁན་འདྲ་དང་། ག་རེ་ཟེར་ན་ངས་དེ་ང་རང་ངོ་ཤེས་པ་རྒྱ་མི་གི་ནང་པ་རྒྱ་བརྒྱུད་ནང་བསྟན་ལ་མཁས་པ་དེ་འདྲ་ཁོང་ཚོའི་ཨ་ནེ་འདྲ་དང་གྲྭ་པ་དེ་ཚོར་ངས་མཚམས་མཚམས་ལ་རྩེད་མོ་རྩེ་གི་ཡོད། ཁོང་ཚོ་འདྲ་ཅིག་ཡིན་ན་དྲི་མེད་གྲགས་པའི་མདོ་ལ་དཔེ་དགའ་པོ་བྱེད་ཀྱི་རེད། ད་རྒྱ་ནག་གི་ཏུན་ཧོང་ཟེར་སའི་ལུང་པ་དེའི་ནང་ལ་ད་དྲི་མེད་གྲགས་པའི་མདོ་གི་ལོགས་རིས་ཡང་བྲིས་ཡོད་རེད། དེ་ནས་ང་ཚོ་ལ་ཁོང་ཚོས་ཅིག་བརྙས་རེ་སྐོར་སྡེ་ཁག་བྱེད་ཀྱི་ཡོད་རེད་མ་གཏོགས། དྲི་མེད་གྲགས་པའི་མདོ་ནང་དུ་ལ་ཉོན་མོངས་པ་ནི་ཡེ་ཤེས་ཀྱིས་བརྡུང་ངོ་ཟེར་མཁན་འདྲ་དང་། དེ་ནས་གང་ཡིན་དགོས། སངས་རྒྱས་ཀྱི་ཆོས་ནི་གང་ཟག་མེ་ཏོག་པད་མ་དེ་སྐམ་ན་བཅད་ཀྱི་མ་རེད། འདམ་རྫབ་ནང་ལ་བཅད་ཀྱི་རེད་ཟེར་མཁན་འདྲ་དང་། དེ་འདྲའི་སྐད་ཆ་མང་པོ་རེད་བ། དེ་ཡིན་དུས་ག་ན་དེ་ཚོའི་སྐད་ཆ་དེ་ཚོ་གི་ང་རང་ཚོ་དང་པོ་ནས་སྔགས་ལ་ཡ་ཏོག་ཙམ་སློབ་སྦྱོང་གནང་མཁན་འགྲོ་མཁན་འདྲ་ཡིན་ན། དེ་ནས་གང་ཟག་དེ་ཚོའི་གྲས་ཏེ་གང་ཟག་ཅིག་སློབ་སྦྱོང་གནང་ན། དེ་ནས་གང་ཡིན་དགོས། ཡང་མདོ་སྡེ་ཆུང་ཆུང་དེ་འདྲ་ཡོད་རེད། གང་ཡིན་དགོས། ཆོས་ཐམས་ཅད་འབྱུང་བ་མེད་པའི་མདོ་ཡིན་ས་ཡོད་གོ། དེ་ནས་ཡང་འཇམ་དཔལ་རྣམ་པར་རོལ་པའི་གི་མདོ་ཟེར་མཁན་འདྲ་དང་། དེ་ཚོའི་གྲས་དེ་ཏོག་ཙམ་ཐོས་བསམ་གནང་ན། ཕན་གྲ་སྒྲིག་འདྲ་པོ་ཅིག་རེད་མེད་འགྲོ་ཟེར། ད་ཁྱེད་རྣམ་པ་སྔགས་དང་པོ་རྩ་ནས་གཟིགས་མ་མྱོང་མཁན་གྱི་གྲས་འདྲ་ཡིན་ན། དེ་ནས་བསྟན་བཅོས་འདྲ་ཅིག་དགོས་ཀྱི་ཡོད་ན་ད་མང་པོ་ཞེ་དྲག་རེད། དཔེར་ན་རྒྱུད་བླ་མ་དེ་ཚོ་གཟིགས་ན་ཡག་པོ་མེད་འགྲོ། དེ་ནས་ཀླུ་སྒྲུབ་ཀྱི་ཅིག་དགོས་ཀྱི་འདུག་དགོས་ཀྱི་དགོས་ངེས། ཀླུ་སྒྲུབ་ཀྱི་ཡིན་གཅིག་མིན་གཅིག་ཡང་ཀླུ་སྒྲུབ་ལ་དགའ་པོ་མང་པོ་རེད་བ། དེང་སང་བཤད་གྲྭ་བ་ཐམས་ཅད་ཁོ་རང་བྱམས་པ་དང་ཀླུ་སྒྲུབ་གཉིས་ནང་ལ་ཀླུ་སྒྲུབ་དགའ་ཧ་འདྲ་བྱེད་ཁ་བྱེད་ཀྱི་རེད། ད་དེ་ཚོ་ད་དེ་འདྲས་ཅིག་ཁོ་རང་བསམ་བློ་གོམས་གཤིས་ནང་དེ་འདྲས་ཅིག་སླེབས་བསྡད་ཀྱི་འདུག་ང་ཚོ། འོ་ད་དེ་འདྲས་རེ་ཡོད་ན་ཆོས་དབྱིངས་བསྟོད་པ། ཆོས་དབྱིངས་བསྟོད་པ་ཟེར་འདྲ་པོ་དེ་འདྲའི་བསྟོད་ཚོགས་དེ་ཚོ། ང་ཚོས་དེ་བཤད་གྲྭ་དེ་ཚོ་ནང་དེ་ལ་དབུ་མ་རྩ་བ་ཤེས་རབ་ཟེར་མཁན་དེ་ཚོ་ཕལ་ཆེར་ཟླ་བ་ལྔ་དྲུག་ཙམ་ཅིག་སློབ་སྦྱོང་བྱས་བྱས་བྱས་ཆོས་དབྱིངས་བསྟོད་པ་ཟེར་མཁན་དེ་ཚར་གཅིག་ཡང་འདོན་རོགས་བྱེད་ཀྱི་མི་འདུག་ཇུས་གཏོགས་བྱེད་ཀྱི་མི་འདུག་དེ་ཚོ་གྲས་དེ་ཚོ་ཏོག་ཙམ་མ་བྱུང་ཡིན་ཟེར། དངོས་གནས་བྱས་ན། ཆོས་དབྱིངས་བསྟོད་པ་ཟེར་མཁན་འདྲ་པོ་དེ་ཚོ་གསུངས་ན། དེ་ཡག་པོ་མེད་འགྲོ་དྲན་གྱི་འདུག་དེ་ཚོ་དཔེ་དེ་ཡང་། དེ་ནས་ཡང་བོད་པ་ཅིག་ད་བོད་པའི་བླ་མ་ཚོ་གི་རྩོམ་ཤོག་ད་མང་པོ་ཞེ་དྲག་རེད། མདོ་སྔགས་མཚམས་སྦྱར་ཡག་གི་དེ་ནས་ཡིག་ཆ་མང་པོ་ཞེ་དྲག་རེད། ད་རྩ་ད་ངའི་བསམ་པའི་ནང་ལ་ཞེ་དྲག་ཞེ་དྲག་ཅིག་ལམ་སང་ཁ་རི་ཁ་ཐུག་དྲན་གྱི་མི་འདུག་དེ་ཡིན་ན་ཡང་ཉེ་ཆར་ད་ན་ནིང་རེད་བ། ན་ནིང་རྒྱ་གར་ལ་འདི་ནད་ཡམས་དེ་སླེབས་ཡོང་དུས་ད་ང་ཚོ་ཐམས་ཅད་མཚམས་མ་བསྡད་རང་བསྡད་ཐུག་ནས་སྒོ་ཕྱི་ལོགས་ལ་འགྲོ་མ་ཆོག་པའི་སྐབས་སུ་འདི་རྙིང་མ་གི་ད་དཔེ་མ་སྲིད་རྩ་ཆེན་པོ་རེད། རོང་ཟོམ་པ་ཟེར་མཁན་ཅིག་རོང་ཟོམ་པ་ཟེར་མཁན་ཅིག་འདུག་བ། ཁོང་གིས་གསུངས། ཐེག་ཆེན་ཚུལ་འཇུག་ཟེར་མཁན་ཅིག་ཡིན་ས་ཡོད། ཐེག་ཆེན་ཚུལ་འཇུག་དེ་ཚོའི་གྲས་ལ་ཡང་དོ་སྣང་གནང་ན། ད་ཡང་ཐེག་ཆེན་ཚུལ་འཇུག་དེ་བརྡ་རྙིང་མང་པོ་ཞེ་པོ་ཅིག་འདུག་ད། མཚམས་མཚམས་ན་གོ་གི་མི་འདུག་ད། ད་ཡང་དེ་སྐད་ཆ་དེ་རྙིང་མ་མཁན་པོ་དེ་འདྲའི་ཡོད་པ་ཡིན་ན་དེ་ལ་ཡང་གང་ཟག་སྐད་གསར་བཅད་ཀྱི་དེ་ནས་ཡང་བསྐྱར་མཆན་བུ་རེ་བཏང་རོགས་གནང་ཞུ་དགོས་དྲན་བསྡད་ཡོད། ང་ཚོས་ནི་ཞེ་དྲག་ཞེ་དྲག་མགོ་ཡང་ཚོས་ཀྱི་མི་འདུག་ཁ་ཤས་ཐེག་ཆེན་ཚུལ་འཇུག་ཡིན་ས་ཡོད། ཁྱེད་རྣམ་པ་ཏོག་ཙམ་སྒུག་རོགས་གནང་། འདི་ནས་མར་འུར་སྒྲ་འདྲ་ཏིག་ད་དེ་ཚོ་ད་ག་སེ་བཀའ་མོལ་ཞུ་རུ་འདུག་རེད་སོང་། འཕྲོས་ནས་དེ་འདྲའི་བྱས་ནས། ད་འདི་རེད། དངོས་པོ་གི་གནས་ཚུལ་དེ་ཧ་གོ་མཁན་གྱི་ བསམ་བློ་ཟེར་དགོས་རེད། ཤེས་རབ་ཟེར་དགོས་རེད། ད་དེ་ལ་ཡང་འགྲེལ་པ་རྒྱབ་སྟངས་མང་པོ་རེད་གོ། དཔེ་མ་སྲིད་འགྲེལ་པ་རྒྱབ་སྟངས་མང་པོ་རེད་དེ། ད་གོ་བ་ལེན་སྟངས་ཡིན་ན་ད་ད་ལྟ་གནས་སྐབས་ཀྱི་རིང་ལ། གནས་སྐབས་ཀྱི་རིང་དེ་ལ། དེ་ནས། གནས་སྐབས་ཀྱི་རིང་དེ་ལ། ད་དངོས་པོ་གི་གནས་ཚུལ་ཧ་གོ་ཟེར་དགོས་རེད་བ། ད་དེ་གོ་མཁན་དེ་ལ་ཤེས་རབ་ཟེར་མིང་བཏགས་བཏགས་པའི་དབང་དུ་བཏང་ཤོག་ད་དེ་ལ་དེ་གཏིང་ཟབ་རུ་ཟབ་རུ་འགྲོ་ཡ་མང་པོ་འདུག་དེ་ཡིན་ན་ཡང་། ད་དངོས་པོ་གི་གནས་ཚུལ་ཇི་མ་ཇི་ལྟ་བ་ཧ་གོ་མཁན་གྱི་དེ་བསམ་བློ་ཟེར་དགོས་རེད། དེ་གི་ཡུལ་ཅན་བློ་དེ་ལ། དེ་ནས་ཡེ་ཤེས་ཟེར་ན་འགྲིག་གི་འདུག་ད་ད་ལྟ་གནས་སྐབས་ཅིག་ལ་ཤེས་རབ་ཟེར་ན་འགྲིག་གི་འདུག་ད་དེ་ཡོད་ཚར་བའི་དབང་དུ་བཏང་ན་ད་དེ་ཡོངས་རྫོགས། དེ་ཡང་མང་ཉུང་འདྲ་ཅིག་ཡར་བརྩིས་ནས་ཉུང་ཉུང་ཅིག་ཡོད་པ་ཡིན་ན། དེ་ཡང་དེ་ནས་མངོན་སུམ་དེ་མ་ཡིན་པ་ཅིག་ག་རེ་ཟེར་དགོས་རེད། ཕལ་ཆེར་ཕལ་ཆེར་དེའི་བཟོ་ལྟ་ནང་བཞིན་ཅིག་ཡོད་པ་ཡིན་ན། དེ་ནས་ཚོགས་ལམ་པ་དང་སྦྱོར་ལམ་པ་དང་ཟེར་ནས་དེ་འདྲའི་གི་ས་ཆ་ལ་སླེབས་བསྡད་པ་ནང་བཞིན་ཅིག་ཡིན་ས་རེད་ད། ད་དངོས་པོ་གི་གནས་ཚུལ་ངོ་མ་ཇི་ལྟ་བ་ཇི་མངོན་སུམ་དུ་དེ་ནས་གང་ཟག་མཐོང་ཡག་གི་འགོ་བཙུགས་ཡོང་དུས་དེ་ནས་ས་ཐོབ་ཟེར་ནས། ད་དེ་མཐོང་མཁན་གྱི་བློ་དེ་བསམ་བློ་དེ་ཡ་ཆེ་རུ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 ་འགྲོ་ཡག་གི་ད་དེ་ཚོ་གི་ག་རེ་ཟེར་དགོས་རེད། མང་ཉུང་དང་དེ་འདྲ་ལ་ཡ་ད་བགོ་བཤའ་བརྒྱབ་ཟེར་བ་རེད། བགོ་བཤའ་བརྒྱབ་ཡོང་དུས་གང་ལ་དེ་ནས་ས་བཅུ་ད་དེ་ཚོ་ལམ་ལྔ་ཟེར་གི་དེ་ཚོ་དེ་འདྲའི་སྐད་ཆ་སླེབས་པའི་ནང་བཞིན་ཅིག་སླེབས་པ་ནང་བཞིན་ཅིག་རེད་ཤག་ད་ད་ལྟ་ང་ཚོ་སྐད་ཆ་བཤད་སྟངས་འདི་ད་དཔེ་དངོས་གནས་མ་ག་རེ་ཟེར་དགོས་རེད། ལས་དང་པོ་པ་ཚོ་ལ་ཡ་གོ་བ་འཇགས་ཡག་གི་ཆེད་དུ་སྐད་ཆ་བཤད་དགོས་པ་རེད། ད་བྱས་ཙང་ངས་སྐད་ཆ་བཤད་པ་དེ་ཚོ་ཐམས་ཅད་ཀྱི་ཡང་ཚང་ལ་མ་ནོར་བ་དེ་འདྲ་ཆགས་ཡོད་མ་རེད་ད་ལ། ད་ཡིན་ན་ཡང་དངོས་པོ་གི་གནས་ཚུལ་དེ་གནས་ཚུལ་ཇི་མ་ཇི་ལྟ་བ་བདེན་པ་མཐོང་ཟེར་མཁན་སྐད་ཆ་དེ་མ་བཤད་ཡོང་དུས། ལམ་སང་ཁོ་རང་ད་རྫུན་མ་ཅིག་ཡང་དངོས་པོ་གི་གནས་ཚུལ་མ་ཡིན་པ་ཅིག་གང་ཅི་ཅིག་སླེབས་ཡོང་གི་རེད་བ། ད་དེ་ད་ཡིན་ད་ཡིན། འདི་དངོས་པོ་གི་གནས་ཚུལ་རེད་ད། འདི་བདེན་པ་ངོ་མ་འདི་འདི་རེད་ད་ཟེར་ཡོང་དུས་གང་ན། དེ་ལ་ལྟོས་པ་གི་རྫུན་མ་ཅིག་ཡོད་ཆགས་རེད་བ་ད། དེ་འདྲས་འགྲོ་གི་རེད་བ་ད། འགྲོ་སྟངས་འདྲ་པོ་དེ་མ་ཟད་སྐད་ཆ་བྱས་ཙང་། དེ་ནས་དཔེར་ན་ད་ཐག་པ་ཁྲ་ཁྲ་ཅིག་ལ། ཐག་པ་ཁྲ་ཁྲ་ཅིག་ལ་ད་འདི་སྦྲུལ་རེད་ཤག་ཟེར་བསམ་མཁན་གྱི་བློ་དེ་ཁོ་ནོར་འཁྱོག་ཅིག་བརྩི་གི་ཡོད་རེད་བ་ད། ནོར་འཁྲུལ། དེ་ནས་རྨོངས། མ་རིག་པ། ལྐུགས་པ། ནོར་འཁྱོག་དངོས་པོ་གི་གནས་ཚུལ་ཧ་མ་གོ་མཁན་ཟེར་མཁན་འདྲ་པོ་དེ་འདྲ་ལབ་ན་འགྲིག་གི་འདུག་ད། ད་ཐག་པ་ཁྲ་ཁྲ་ཐག་པ་ཁྲ་ཁྲ་ལ་ཁོ་ཐག་པ་ཁྲ་ཁྲ་རེད་འདུག་བསམ་ནས་དངོས་པོ་གི་གནས་ཚུལ་ཇི་མ་ཇི་ལྟ་བ་ག་རེ་ཡིན་པ་མཐོང་ཡོང་བ་དེ་གིས། དེ་ནི་ཁོ་ད་མ་ནོར་མ་འཁྲུལ་དངོས་གནས་ཤེས་རབ། མི་ལྐུགས་པ་མ་ཡིན་པ་སྤྱང་པོ་གྲུང་སྤྱང་པོ་དང་ག་འདྲ་ཡིན་ན་ད་ཁོ་རང་ག་རེ་ཟེར་དགོས་རེད། ད་ལྐུགས་པ་མ་ཡིན་པ་ཟེར་དགོས་རེད། ཤེས་རབ་ཅན་ཟེར་དགོས་རེད། ད་དེ་འདྲའི་དེའི་གྲས་ལ་ད་སླེབས་དགོས་རེད་ད། ད་དེ་ཡིན་དུས་ད་ཁ་སང་ངས་ཕྱོགས་ཙམ་ཞུས་པ་ཡིན། ད་དངོས་པོ་གི་གནས་ཚུལ་དེ་འདི་རེད་འདི་རེད་ཟེར་ནས་ད་ཅིག་གཏན་ལ་ཕབ་ཟེར་དུས་ག་ན་ད་བཟོ་དགོས་དགོས། ད་བཟོ་བཟོ་ཟེར་དགོས་རེད། བཟོ་དགོས་རེད། སྒྲུབ་དགོས་དགོས་རེད། ད་སྒྲུབ་ནས། དཔེར་ན་ཐག་པ་ཁྲ་ཁྲ་མཐོང་མཁན། ཐག་པ་ཁྲ་པོ་ལ་སྦྲུལ་ལ་མཐོང་མཁན་གྱི་མི་ལ། ཨ་ཁོ་འདི་སྦྲུལ་མ་རེད། འདི་ཐག་པ་ཁྲ་ཁྲ་རེད་ཟེར་ནས་བཤད་དགོས་རེད་བ་ད། དེ་མ་གཏོགས་མི་གཅིག་ནག་ཁུང་ནང་ལ་ཐག་པ་ཁྲ་ཁྲ་མཐོང་བསྡད་མཁན་པ་དངངས་སྐྲག་གིས་ངུ། དེ་ནས་ཕ་འདར། དབང་པོ་འགག་འགྲོ་འགག་འགྲོ་བྱེད་མཁན་གྱི་མི་གཅིག་ལ། འདི་ཐག་པ་ཁྲ་ཁྲ་རེད་འདུག་མ་གཏོགས། འདི་སྦྲུལ་མ་རེད་ལབ་དགོས་རེད་བ་ད། ད་དེ་ལ་ལབ་སྟངས་མ་འདྲ་བ་མང་པོ་ཞེ་པོ་ཅིག་དགོས་རེད་བ་ད། དེ་ལབ་སྟངས་མ་འདྲ་བ་དགོས་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། ད་ཡང་དེ་ནག་ཁུང་ན་ཡོད་མཁན་གྱི་མི། ཐག་པ་ཁྲ་པོ་ཐག་པ་ཁྲ་ཁྲ་ལ་སྦྲུལ་རེད་བསམ་མཁན་དེ་ཡང་བསམ་མཁན་གྱི་རིགས་དེ་ལ་མ་འདྲ་བ་མང་པོ་ཅིག་ཡོད་ས་རེད། ཁ་ཤས་ཕ་ཁོ་རང་ད་དཔེ་མ་སྲིད་ཀྱི་ལྐུགས་པ་ཡང་ཡིན་པ་ལ་ཨུ་ཚུགས་ཆེན་པོ་ཡོད་མཁན། དེ་ནས་སེམས་པ་ཙག་གེ་ཙིག་གེ་ཆེན་པོ་ཡོད་མཁན། སྙིང་ག་རེ་ཟེར་དགོས་རེད། བློ་ཁོག་མེད་མཁན་ཟེར་བ་རེད། ད་ག་རེ་ཟེར་དགོས་རེད། བློ་ཁོག་མེད་མཁན་རེད། ད་བློ་ཁོག་མེད་མཁན་ཟེར་ན་ཙིག་གེ་དྲག་ས་རེད། བློ་ཁོག་མེད་མཁན་གྱི་གྲས་ལ་ད་ཕ་གི་ད་ཁོ་ད་ཕ་གི་དབང་པོ་འགག་འགྲོ་བྱེད་ཀྱི་ཡོད་རེད་ད། ཐག་པ་ཁྲ་ཁྲ་ལ་ཡང་སྦྲུལ་རེད་འདུག་བསམ་ནས་ཁོ་དབང་པོ་འགག་འགྲོ་བྱེད་ས་དེ་ལ་ད་ང་ཚོ་ད་འདི་དངོས་པོའི་གནས་ཚུལ་ཧ་གོ་མཁན་ཅིག་གིས་ཐག་པ་དེ་ཐག་པ་ཁྲ་ཁྲ་དེ་ཚུར་བཟུང་བྱས་ནས་ཡ་འདི་ད་ཐག་པ་ཁྲ་ཁྲ་མ་རེད་ཨིན་ན་ཟེར་ནས་གདོང་པ་ལ་ཡ་ཐག་པ་ཁྲ་ཁྲ་དེ་ཅིག་སྟོན་ཁ་བྱེད་བྱེད་དང་ཁོ་ཤི་ཡ་ཉེན་ཁ་ཡོད་རེད་བོ། གོ་ལོང་མེད་ཉན་ལོང་མེད་ན་ཁོ་ཤི་ཡག་ཉེན་ཁ་རེད་ད། དེ་ཡིན་དུས་ག་ན། མདོ་སྡེ་དང་བསྟན་བཅོས་ནང་དེ་ལ་མང་པོ་གསུངས་ཡོད་རེད། སྟོང་པ་ཉིད་ཀྱི་ཆོས་དེ་གདུལ་བྱ་སྣོད་དང་ལྡན་པ་ལ་མ་གཏོགས་བཤད་ཉན་གྱི་མ་རེད་ད། གཟབ་གཟབ་ཞིབ་པོ་བྱས་ནས་བཤད་དགོས་རེད་ད་མ་གཏོགས། དེ་ཡིན་དུས་ག་ན་ཐབས་མཁས་པ་བྱས་ནས་ཐག་པ་ཁྲ་ཁྲ་ལ་སྦྲུལ་དུ་མཐོང་མཁན་གྱི་མི་དེ་ཅི་འདྲའི་འདྲ་ཅིག་འདུག་བསམ་བློ་བཏང་ནས། ཨའོ་ད་མི་དེ་ཡང་གྲུང་པོ་ད་ཅི་མི་འདུག་ད་དེ་ལྐུགས་པ་ཅིག་འདུག་ད་དེ་ལ་ཡང་ཐབས་ཤེས་ཅིག་བཏང་ན་མ་གཏོགས་འགྲིག་ས་མ་རེད་ཟེར། ཨ་རེད་འདུག་ངོ་མ་འདི་ན་ཐག་ཁྲ་ཅིག་འདུག་གང་ཟག་འདི་ན་སྦྲུལ་ཅིག་འདུག་ད་ངས་ཕ་དེ་མེད་པ་བཟོ་དགོས་ཨ་ཟེར་ནས་དེ་ནས་ཕ་སྦལ་ཏིང་འདྲ་དེ་འདྲའི་ཁྱི་སྐམ་པ་འདྲ་པོ་དེ་འདྲའི་ཁྱི་རས་འདྲ་དེ་འདྲའི་ཁྱི་དེ་གི་གཏུམ་ཁ་བྱས། དེ་ནས་དེ་གི་བཟུང་ཁ་བྱས། དེ་ནས་ཕ་ཕྱི་ལོགས་ལ་ཁྱི་འགྲོ་ཁ་བྱས། དེ་འདྲ་བྱེད་དེ་འདྲ་དེ་འདྲ་བྱེད་དགོས་རེད། ད་དེ་འདྲ་བྱས་བྱས་པ་དེ་འདྲ་གི་ཆོས་ཀྱི་ཕུང་པོ་84000ནང་མང་པོ་ཡོད་རེད། དེ་འདྲ་མཚམས་མཚམས་ལ་དེ་ནས་འོ་ད་དེ་འདྲའི་བཀའ་མོལ་གནང་བཞག་པ་དེ་འདྲ་མང་པོ་ཡོད་རེད། ད་ངའི་སྐད་ཆ་འདི་ད་མ་གཞི་སྤྱིར་བཏང་འདི་བདེན་པ་གི་སྐོར་སྐད་ཆ་བཤད་དུས་འོ་ན་སྐད་ཆ་དཔེ་གཏིང་ཟབ་པོ་རེད། རྒྱ་ཆེན་པོ་རེད། ད་ངས་འདི་ག་རེ་ཟེར་བ་རེད། ཕ་གོ་རིམ་བསྒྲིགས་ནས་མ་ད། དེ་ནི་གང་སོང་ཞུ་རྒྱུ་རག་གི་མི་འདུག་དེ་ནི་དེ་གི་ཁྱེད་རྣམ་པ་དཔེ་མགོ་འབོད་འགྲོ་ན་ཅི། ད་ཁྱེད་རྣམ་པ་དང་མགོ་འབོད་ཀྱི་མ་རེད། ཡིན་ན་ཡང་མ་འོངས་པ་ལ་ཅི་ད་མི་གཞན་དག་ཚོ་ལ་བཀའ་མོལ་གནང་དུས་གང་ལ་དེ་གནང་ག་འདྲས་གནང་དགོས་ཀྱི་འདུག་དེ་ཐུགས་བསམ་བཞེས་རོགས་གནང་། གང་བྱས་བདེན་པ་ཟེར་དངོས་པོའི་གནས་ཚུལ་ཟེར་མཁན་དེ་ག་རེ་ཡིན་མིན་ཅིག་གཏན་ལ་ཕབ་དགོས་ཀྱི་རེད། གཏན་ལ་ཕབ་ཟེར་ན་ད་དེ། ཐག་ཁྲ་དེ་སྦྲུལ་མ་ཡིན་པ་ཅིག་ཧ་གོ་དགོས་ཀྱི་ཡོད་རེད། ད་དེ་ད་དེ་ཧ་གོ་བར་བྱེད་པ་ལ་ཁ་སང་ཞུས་པ་ནང་བཞིན། ད་མི་དང་མི་ང་ཚོ་ནང་བཞིན་ཕར་ཚུར་སྐད་ཆ་ཞིག་བཤད་དགོས་རེད་བ། ད་ཚིག་བེད་སྤྱོད་བཏང་། ཐ་སྙད་བེད་སྤྱོད་བཏང་། དཔེ་བེད་སྤྱོད་བཏང་། རིག་པ་བེད་སྤྱོད་བཏང་ནས་དེ་མ་གཏོགས་ང་ཚོ་ལ་ལག་ཆ་མེད་རེད། ཁྱེད་དང་ང་ཚོ་འདྲ་པོ་གཉིས་ཀྱི་བར་དུ་ལ་ད་ཁ་འགུལ་ལྕོག་བཏང་ནས་སྐད་ཆ་བཤད། རིགས་ལམ་བེད་སྤྱོད་བཏང་། དཔེ་དེ་འདྲ་བཞག་ནས་སྐད་ཆ་བཤད་ནས་བཤད་རེད་མ་གཏོགས་མེད་རེད། ང་དང་ཁྱེད་རྣམ་པ་གཉིས་ཀྱི་བར་དུ་ལ་ཡ་ཐབས་ཤེས་དེ་མ་གཏོགས་མེད་རེད། ཡང་ན་ནི་ང་ཏེ་ལོ་པ་ནང་བཞིན་ཁྱེད་རྣམ་པ་ནཱ་རོ་པ་ནང་བཞིན་ཡིན་ན་ནི། འོ་ངའི་ལྷམ་གོག་དེ་ཁྱེད་རྣམ་པའི་མགོ་དེ་གཅིག་བརྒྱབ་བཞག་ན། གཉིས་འཛིན་གྱི་སྣང་བ་ཐམས་ཅད་ཕར་སྟན་ཐོག་གཅིག་ཏུ་ཕར་དག་ནས་ཡ་འདི་རེད་འདུག་བསམ་ནས་ད་མགོ་ཚོས་ཡ་ཡོད་ས་རེད་བ། ད་དེ་ཚོ་ནི་དེ་ནི་དངོས་གནས་བླ་མ་དང་སློབ་མ་དང་ད་དེ་ཚོ་ཐམས་ཅད་ཕར་ལས་དང་བསོད་ནམས་དང་ད་དེ་ཚོ་ཕར་ཐོད་པ་ཐུག་ཟེར་བ་རེད་བ། ད་ལྟ་ངས་ཞུས་ཡིན་པ། ཁ་ཤས་ལ་དེ་ནི་ད་འདི་ཐག་པ་ཁྲ་ཁྲ་དེ་སྦྲུལ་རེད་འདུག་བསམ་ནས་དངངས་སྐྲག་བྱས་བསྡད་དུས་གང་ན་ཁོ་རང་འདི་ད་ཐག་ཁྲ་འདི་ཐག་པ་ཁྲ་ཁྲ་རེད་ད། ཁྱོད་གང་ཡང་ཧ་གོ་མི་འདུག་ལྟོས་ད་ཟེར། དེ་ཐག་པ་ཁྲ་ཁྲ་དེ་སྤང་ལ་ཅིག་གཡུག་འོང་ན་ཚར་ཚར་ལས་ཀ་ཁོ་བློ་ཁོག་ཆེན་པོ་གི་གྲས་རེད་དོ། ནཱ་རོ་པ་ཟེར་མཁན་དེ་ཚོ་གྲས་དེ། དེ་ཡིན་དུས་གང་ན་མགོར་བུམ་པ་བཞག་དགོས་ཀྱི་ཡོད་མ་རེད། ལྷམ་གོག་ཅིག་བཞག་བཞག་ན་འགྲིག་གི་རེད། ད་ཁོང་ཚོའི་གྲས་ལ་ལྷམ་གོག་གི་དབང་། ད་དེ་འདྲའི་མང་པོ་རེད་བ། ད་ང་ཚོའི་གྲས་ལ་སྐད་ཆ་མ་བཤད་རང་བཤད་སྐད་ཆ་བཤད། གཏན་ཚིགས་སྐད་ཆ་ནང་དེ་ལ་གཙོ་བོ་ག་རེ་བཤད་ཡོད། རིགས་ལམ་བཏང་། རིག་པ་བཏང་ནས། ད་དེ་ཡང་བཏང་ཡོང་དུས་གང་ན། དེ་ནས་ལག་ཆ་འདྲ་པོ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། བདེན་པ་གཉིས་ཟེར་མཁན་ཅིག་བཤད་ཀྱི་རེད་ད། ད་འདི་སྤྱོད་འཇུག་གི་མ་གི་ད་ལྟ་ཤེས་རབ་ལེའུ་ནང་དུ་ལ་བདེན་གཉིས་སྐོར་ལ་སྐད་ཆ་ཅིག་སླེབས་དགོས། ད་དེ་དང་དེ་ནང་བཞིན་དེ་ནས་ཐེག་པ་ཆེན་པོ་གི་གཞུང་ལུགས་མང་པོ་ནང་དུ་ལ་བདེན་པ་གཉིས་ཀྱི་སྐད་ཆ་དེ་སླེབས་བསྡད་ཀྱི་རེད་ད་དེ། ཡིན་ན་ཡང་ཁྱེད་རྣམ་པར་དེ་ཅིག་ཞུ་རྒྱུ་ཡོད། དེང་སང་གི་དཔེ་ཆ་ཉན་མཁན་ཆོས་ཉན་མཁན་ཚོ་ཟེར་བ་རེད་བ། ད་ཁྱེད་རྣམ་པ་ད་ཡིན་གྱི་མ་རེད་ད། ད་སློབ་སྦྱོང་གཞི་ནས་བྱེད་མཁན་གྱི་གྲས་དེ། བདེན་པ་གཉིས་ཟེར་མཁན་དེ་གཅིག་གཉིས་ཀ་དཔེ་ནང་པ་ལ་དཔེ་མ་སྲིད་ཀྱི་ག་རེ་ཟེར་དགོས་རེད། རྩ་ཆེན་པོ་ཟེར་དགོས་རེད་བ། ད་དེ་བདེན་པ་གཉིས་ཟེར་མཁན་གཅིག་ད་དེ་ག་རེ་ཟེར་དགོས་རེད། མེད་ན་མ་འགྲིག་ཟེར་དགོས་རེད་བ་ད། བདེན་པ་གཉིས་ཟེར་མཁན་ཅིག་ད། ད་དེ་དཔེ་གང་ཟག་དོར་བྱ་མ་ཡིན་པ་ཟེར་དགོས་རེད་བ་ད། དོར་བྱ་མ་ཡིན་པ། ད་དེ་ད་ལྟ་ང་ཚོ་ད་ནས་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་དུས་གང་ན་ཡང་བདེན་པ་གཉིས་ཟེར་མཁན་ཅིག་ཅ་ལག་གཉིས་དེ་འདྲ་བཟུང་བཟུང་ཁ་ལ་ཡ་ད། བདེན་པ་གཉིས་ཟེར་ནས་འགྲོ་བསྡད་དགོས་སྣང་འདྲ་ཤར་བསྡད་ཀྱི་འདུག་ད་མི་མང་ཆེ་བ་གིས། དེ་འདྲའི་རྩ་ནས་མ་རེད་གོ། བདེན་པ་གཉིས་ཟེར་མཁན་དེ་ཡང་བཟོས་བཞག་ཆོག་རེད་གོ། བཟོས་བཞག་ཆོག་རེད་དེ། ད་མི་སྐད་ཆ་པ་ག་རེ་ཟེར་རེད། ད་ག་རེ་ཟེར་དགོས་རེད། ཕལ་སྐད་འདྲ་ཁ་རི་ཁ་ཐུག་པ་བཤད་བཞག་པ་ཡིན་ན། མ་བཟོ་རང་བཟོ་རེད། ངས་ཞུས་ཡིན་པ། ལྟ་བ་གཏན་ལ་འབབ་དགོས་དགོས་རེད་ད། ལྟ་བ་གཏན་ལ་འབབ་དུས་གང་ན་ལྟ་བ་གཏན་ལ་འབབ་ཡག་གི་ཆེད་དུ་ལག་ཆ་ནང་བཞིན་བྱས་ནས། དེ་ནས་འདི་ནི་ཀུན་རྫོབ་བདེན་པའོ། འདི་ནི་དོན་དམ་པའི་བདེན་པའོ་ཟེར་ནས་ཕར་བཤད་རྒྱུ་ཅིག་ཡོད་རེད། དཔེར་ན་ང་ཚོ་རྨི་ལམ་འདྲ་ཅིག་རྨིས་ཁ་བྱེད་ཤོག་ད་ལྟ་དཔེར་ན་ད་ལྟ་རྨི་ལམ་རྨིས་དུས། རྨི་ལམ་རྨིས་པའི་དབང་དུ་བཏང་དུས། ད་རྨི་ལམ་ནང་དུ་ལ་ད་ལོ་ཊ་རི་སྒོར་མོ་བྱེ་བ་གཅིག་ཐོབ་པའི་དབང་དུ་བཏང་། རེད་བ། ལོ་ཊ་རི་དེ་ནས་བྱེ་བ་གཅིག་ཐོབ་པའི་གང་ཟེར་དཔེ་ཆ་སྒོར་མོ་ད་སྒོར་མོ་བྱེ་བ་གཅིག་ཐོབ་པའི་དབང་དུ་བཏང་ཤོག་ད་དེའི་སྐབས་སུ་དངོས་པོ་གི་གནས་ཚུལ་ངོ་མ་བསམ་བློ་བཏང་བ་ཡིན་ན། ལོ་ཊ་རི་ད་ཐོབ་དང་མ་ཐོབ་ཀྱི་སྐད་ཆ་མེད་རེད་བ། ཁྱེད་རང་ཁྱེད་ང་རང་ཚོ་ཉལ་ཁྲི་ཆུང་ཆུང་ཅིག་ལ་གཉིད་ཁུག་བསྡད་པ་རེད་མ་གཏོགས་ལོ་ཊ་རི་ཐོབ་པེ་ཤ་རྩིས་རྒྱབ། དེ་ནས་ད་དེ་དངུལ་ཁང་བཙུགས་དགོས་ཀྱི་ཡོད་ན་ཚོང་རྒྱབ་དགོས་ཀྱི་ཡོད་ན་ད་དེ་ག་རེ་བྱེད་དགོས་ན་ཟེར་མེད་པ། ཚུར་ཐོབ་ཡིན་རོ། ད་དེ་འདྲའི་དཔེ་ཆ་མང་གང་ཟེར་དཔེ་མང་པོ་རེད། དཔེར་ན་མདོ་སྡེ་ཏིང་ངེ་འཛིན་གྱི་རྒྱལ་པོ་ཟེར་མཁན་དེ་ཚོའི་ནང་དུ་མང་པོ་ཡོད་རེད། དེའི་དཔེ་ཆ་དེ་ད་ལྟ་ཁ་རོ་ངས་འདི་ནས་ད་ག་ཟེར་དེ་འདྲའི་ལོ་ཊ་རི་སྐད་ཆ་བཤད་དེ་ལོ་ཊ་རི་ཚུར་ཐོབ་ཡང་ལོ་ཊ་རི་ཕར་ཤོར། རྐུན་མ་འདྲ་ཅིག་ཁྱེར་འགྲོ་བ་དང་དེ་འདྲའི་གི་རྨི་ལམ་དེ་ཚོ་མཐོང་བ་ཡིན་ན། དངོས་པོ་གི་གནས་ཚུལ་ལ། དེ་ནས། ཡིན་ཏེ། གང་དངོས་པོ་གི་གནས་ཚུལ་ལ་ཐོབ་པ་དང་ཤོར་བ་དང་དེ་འདྲའི་གང་ཡང་སྐད་ཆ་མེད་རེད། ཡིན་ན་ཡང་ད་དེ་གཏན་ལ་འབབ་དགོས་དུས། དེ་ནས་སྐད་ཆ་འདི་འདྲ་ཅིག་བཤད་དགོས་རེད། ཁྱོད་རང་གི་ཐོབ་ཕྱོགས་དང་ཤོར་ཕྱོགས་ཀྱི་ལོ་ཊ་རི་སྒོར་མོ་བྱེ་བ་དེ་རང་བཞིན་གྱིས་མ་གྲུབ་པ་རེད། ཁྱོད་རང་ད་ལྟ་རྨི་ལམ་རྨིས་བསྡད་པ་རེད་ཟེར་གྱིན་སྐད་ཆ་བཤད་དགོས་རེད། དབྱེ་བ་འདྲ་ཅིག་འབྱེད་བྱས་ནས། དེ་ཡིན་དུས་གང་ན་དེ་ནི་ཀུན་རྫོབ་དང་དོན་དམ་ཟེར་ནས་སྐད་ཆ་ཅིག་དང་ཁོ་རང་དེ་ད་ལག་ཆ་འདྲ་ཅིག་མ་སོང་ན་ལག་ཆ། ལག་ཆ་རེད་གོ་ལག་ཆ། དཔེར་ན་ཁང་པ་ཅིག་བཟོ་དགོས་ཀྱི་ན་ལག་ཆ་ཅིག་དགོས་རེད་པ་ད། སྟ་རེ་འདྲ་དང་། ལྕགས་འཛེར་འདྲ་དང་། དེ་ནས་ཤིང་། སི་མེན་ཊི་ཟེར་མཁན་དེ་ཚོ་དགོས་རེད་པ་ད་ལག་ཆ། ཁང་པ་དེ་བཟོ་ཚར་དུས་དེ་ནས་ད་རུང་ཡིན་ན་ཡང་ལྕགས་འཛེར་གཅིག་ལྕགས་འཛེར་དང་དེ་ནས་ཐོ་བ་དང་དེ་ནས་ཤིང་དང་ས་དང་རྡོ་དེ་ཚོ་ཁྱེར་ཁྱེར་ཁར་འགྲོ་དགོས་མ་རེད་པ། དེ་ཡིན་དུས་ག་ན་ད་ལྟ་ད་ལྟ་བ་གཏན་ལ་འབབ་ཡག་གི་ཆེད་དུ། དེ་ནས་ ད་དེ་ལྟ་བ་གཏན་ལ་འབེབས་སྟངས་དེ་མང་པོ་ཞེ་དྲག་ཡིན་ས་རེད། ཡིན་ན་ཡང་ད་གང་ཟག་ཡག་ཤོས་གཅིག་དེ་བདེན་པ་གཉིས་གཏན་ལ་ཕབ། བདེན་པ་གཉིས་ཟེར་མཁན་གཅིག་ད་དེ་རྒྱུ་མཚན་མང་པོ་རེད། ཅི་རེད་ཟེར་ན། རྨི་ལམ་ནང་ལ་ལོ་ཊ་རི་སྒོར་མོ་བྱེ་བ་གཅིག་ཐོབ་ཡོང་དུས་ག་ན་དགའ་ཡོད་རེད། དགའ་ཐག་ཆོད་ནས། ཡང་དེ་ལོ་ཊ་རི་དེ་དེ་ག་རང་མི་གཅིག་གིས་རྐུ་མ་ཤོར་སོང་ན་སྡུག་ཐག་ཆོད་དགོས་རེད་ད་དེ། དེ་མངོན་སུམ་ཚད་མ་ལ་གྲུབ་ཀྱི་ཡོད་རེད། མངོན་སུམ་ཚད་མ་ལ་གྲུབ་པ་ནང་བཞིན་ཡོད་རེད། ང་རང་ཚོ་ད་རྨི་ལམ་རྨི་དུས་ག་ན། དོན་དག་ངོ་མ་ཐོབ་ཡང་ཡོད་མ་རེད། ཤོར་ཡང་ཡོད་མ་རེད། དེ་ཡིན་དུས་ག་ན་ཐོབ་པའི་སྐབས་ཀྱི་དགའ་བ་དང་ཤོར་འགྲོ་བའི་སྐབས་ཀྱི་སྡུག་བསྔལ་དེ་ཚོ་ཡང་གཏན་ནས་ཡོད་མ་རེད། ཁོ་རང་ཉལ་ཁྲི་ཆུང་ཆུང་དེའི་སྒང་དེ་ལ་ཕར་ཉལ་བསྡད་ཡོད་རེད། སྐར་མ་5་ཉལ་ཡོད་ཡིན་ན་སྐར་མ་1་ཉལ་ཡོད་ཡིན་ན་ཆུ་ཚོད་6་ཉལ་ཡོད་མེད་ད་ག་རེ་ཡིན་ན། དེའི་སྐབས་སུ་ཁོ་རེད་བསྡད་ཡོད་རེད་ད། ད་དེ་དང་དེ་འདྲའི་སྐད་ཆ་མང་པོ་རེད། དཔེར་ན། རྨི་ལམ་ནང་དུ་ལ་ཡ་ད། འདི་རྨི་ལམ་ནང་དུ་ལ། ཇ་ཕོར་པ་གང་འཐུང་གི་ཡོད་ཆ་བྱས་ན། དེ་ནས་རྨི་ལམ་ནང་གི་ཕོར་པ་དེ་གིས་ཇ་དང་ཆུ་སྐྱོར་བ་གི་དོན་བྱེད་ནུས་ཀྱི་ཡོད་རེད་དེ། རྨི་ལམ་ནང་གི་ཕོར་པ་དེ་མར་ཆུ་མར་ཛ་ར་ར་མར་ཟག་གི་མ་རེད་ད། རྨི་ལམ་ནང་གི་ཁོ་རང་ཆུ་དེ་གི་རྨི་ལམ་ནང་གི་ཕོར་པ་དེ་གི་རྨི་ལམ་གྱི་ཆུ་དེ་ཁོ་རང་ཏག་ཏག་ཁོ་རང་ཆུ་སྐྱོར་བྱེད་ཐུབ་ཀྱི་ཡོད་རེད། འོ་དེ་ག་ནང་བཞིན་གྱི་རྨི་ལམ་ནང་ན་ཤར་ལྷོ་ནུབ་བྱང་ཟེར་འདི་ཚོ་ཡོད་རེད། ཕྱོགས། དེ་ནི་རྨི་ལམ་ནང་དེ་ལ་བི་རི་ནས་མར་འགྲོ། སྤ་རོ་ལ་སླེབས། སྤ་རོ་ལ་ནས་མར་འགྲོ། བཱས་དེ་རྗེས་མ་ཟིན། དེ་ནས་སྒུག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 ་དེ་ནས་ཅན་དི་གར་ལ་འགྲོ། ཅན་དི་གར་ལ་ཕྱི་པོ་ཆགས། ཅན་དི་གར་ལ་ཀར་ཕིའུ་རེད། དེ་ནས་ཡང་ག་ཞིག་ཧོ་ཊེལ་ཅིག་ནང་ན་འཛུལ་བསྡད་པ། དེ་ནས་ཧོ་ཊེལ་ཐོབ་མ་ཐོབ། དེ་ནས་སང་ཉིན་སྔ་དྲོ་ཡར་ལོངས། དེ་ནས་བཱས་སི་ཊེ་ཤན་ནང་འགྲོ། བཱས་སི་ཊེ་ཤན་ནང་བཱས་ནང་འཛུལ། དེ་ནས་ཅིག་ཅིག་འགྲོ་འགྲོ་འགྲོ་བྱས་ནས་མར། དེ་ནས་གང་ཟག་ལྡི་ལི་ལ་སླེབས། ཆུ་ཚོད་པ་ཉི་མ་གཉིས་ཀྱི་དེ་ནས་བསམ་བློ་བཏང་དུ་ཆོག་གི་རེད་རྨི་ལམ་ནང་དུ། ཡིན་ན་ཉལ་རྒྱུ་དེ་ཉིན་གུང་ཁ་ལག་ཟ་དུས་ག་ན་སྐར་མ་5་ཙམ་མ་གཏོགས་ཉལ་མེད་པས་ཉལ་མི་སྲིད། མ་ཉལ་ན་ཡང་། ཁོ་གང་ཟག་ཆུ་ཚོད་2་རེ་ཙམ་གྱི་སྣང་བ་དེ། ཆུ་ཚོད་2་དང་ཞག་པོ་2་ཀྱི་སྣང་བ་དེ་འདྲ་ཤར་གྱི་ཡོད་རེད། ད་དེ་ཁོ་རང་དེ་ཡོད་རེད། དེ་འདྲ་འདྲ་ཅིག་ཡིན་ན་ཡང་དོན་དངོས་པོའི་གནས་ཚུལ་ལ་ད་སྐར་མ་5་མ་གཏོགས་ཉལ་ས་ནང་ལ་རང་གི་ཉལ་ཁང་ནང་ལ་ང་རང་ཚོའི་ཕ་གི་བཤད་གྲྭ་གི་ཁང་པ་ནང་ལ་འཛུལ་བསྡད་དུས་ད། དེ་འདྲའི་ཡོད་རེད་པ་ད། ད་ངའི་སྐད་ཆ་འདི་འཐོར་འགྲོ་གི་འདུག་གོ། ཕར་ཚུར་འཐོར་ནས། ད་ལྟ་ཁྱེད་རྣམ་པ་གཅིག་གིས་ང་ལ་འདི་བཀའ་འདྲི་གནང་བྱུང་། ཟུང་འཇུག་གི་སྐོར་ལ། ད་ཟུང་འཇུག་ཟེར་འདི། ཟུང་ཟེར་མཁན་འདི་བོད་སྐད་རྙིང་པ་རེད་པ། ད་ཟུང་། མ་གཞི་སྤྱིར་བཏང་བོད་རིགས་ཁ་ཤས་ཀྱིས་ཟུང་ཟེར་གྱི་འདུག་ད། ཟུང་། ཟུང་ཟེར་དུས་གཉིས་ཟེར་བ་རེད་པ། དོན་དག་རྡོག་རྡོག་གཉིས། ཟུང་འཇུག་ཟེར་དུས་སྒང་ན། དེ་ནས་གོ་བ་ལེན་སྟངས་འདྲ་པོ་དེ། དཔེར་ན། སྐུད་པ་དཀར་པོ་གཅིག་དང་ནག་པོ་གཅིག་གཉིས་ཚུར་སྒྲིལ་སྒྲིལ་བཏང་བཞག་པ་དེ་འདྲ་གོ་ཉན་གྱི་མ་རེད་གོ། གཉིས་ཡོད་པའི་དབང་དུ་བཏང་ནས། ད་དེ་བྱས་ཙང་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རྡོ་རྗེ་གདན་ལ་དེ་ནས་མངོན་པར་རྫོགས་པ་སངས་རྒྱས། སངས་རྒྱས་ཚར་དུས་ག་ན་དང་པོ་ཁོ་རང་ལ་ཀོ་མེན་ཊི་ག་རེ་གནང་ཡོད་རེད་ཟེར་ན། ཡ་ད་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། དེ་ནས་དེ་འདྲའི་གི་དངོས་པོའི་གི་གནས་ཚུལ་ཅིག་ངས་ཧ་གོ་སོང་། ཡིན་ན་ཡང་སུ་ལ་བཤད་ན་ཡང་ དགོས་ས་མ་རེད་ཟེར་འདི། བཤད་ཡག་གི་ཚིག་ཡང་མི་འདུག་ཉན་མཁན་ཉན་ཡང་ཤེས་ས་མ་རེད། འདི་ཚོའི་གྲས་དེ། དེ་ཡིན་དུས་ཀ་ན་ཁ་བཙུམ་ནས་དེ་ནས་ནགས་གསེབ་ནང་དེ་ལ་མི་སྨྲ་ནགས་ཀྱི་འདབས་སུ་གནས་པར་བྱ་ཟེར་ནས་དེ་ནས་ཁོང་བཞུགས་ཅིག་བཟོ་དུས་ད་དེ་ནས་ལྷ་ཚངས་པ་དང་དབང་ཕྱུག་དང་ད་དེ་འདྲ་མ་མཛད་རོགས་གྱིས། དེ་ནས་ཁྱེད་དེ་ནས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་རེད། ད་ཁོ་རིམ་གྱིས་རིམ་གྱིས་དེ་ནས་འདི་ལ་སླེབས་ཐུབ་པ་ཅིག་བཟོ་རོགས་གྱིས་ཟེར་ནས་གསོལ་བ་བཏབ་ནས་དེ་ནས་ད་ཡུལ་ཝཱ་ར་ཎ་སི་ཟེར་ས་དེ་ཚོ་ལ་ཕེབས། དེ་ནས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་གང་ཡིན་གོ་སྤང་བར་བྱ་ཟེར་གྱི་འདྲ་པོ་དེ་འདྲས་ཀྱི་བཀའ་མོལ་ནི་མར་འགོ་བཙུགས་ནས། དེ་ནས་ད་ཆོས་གནང་ཡིན་གསུངས་ཟེར་གྱི་རེད་པ་ད། དེ་ཡིན་དུས་གང་ན་འདི་ཚོའི་གྲས་དེ་དཔེ་བཤད་གང་ཟེར་ཟུང་འཇུག་ཟེར་མཁན་དེ་ཚོ་གི་གོ་བ་དེ་གཅིག་མཚམས་མཚམས་ན་ཟུང་གཉིས་ཡོད་པའི་དབང་དུ་བཏང་། དེ་གཉིས་ཚུར་སྒྲིལ་སྒྲིལ་བྱས་ནས་ཟེར་གྱི་རེད་པ་གཅིག་དེ་འདྲའི་འདྲ་ཡིན་པའི་གི་ཡང་གོ་བ་ལེན་མཁན་དེ་འདྲ་ལེན་ཤོར་འགྲོ་ས་རེད། དེ་ཟུང་དུ་འཇུག་བྱ་འཇུག་བྱེད་ཅིག་མེད། དངོས་གནས་བྱས་ན་གཉིས་ཡོད་མ་རེད། དཔེར་ན་གཉིས་མེད་པའི་གི་རྒྱུ་མཚན་དེ། རྨི་ལམ་ནང་ལ། རྨི་ལམ་ནང་དེ་ལ་ལོ་ཊི་རི། རྨི་ལམ་ནང་དེ་ལ་ལོ་ཊི་རི་སྒོར་མོ་བྱེ་བ་གཅིག་ཐོབ་པ་དེ་དང་། རྨི་ལམ་གཉིད་སད་ཡོང་དུས་གང་ལ། ལོ་ཊི་རི་ཐོབ་པ་དང་ཤོར་བ་གཉིས་རང་བཞིན་གྱིས་མ་གྲུབ་པ་དེ་གཉིས། སྐུད་པ་དཀར་ནག་ནང་བཞིན། དཀར་ནག་ནང་བཞིན་ཡོད་མ་རེད་གོ་ད་དེ། རྨི་ལམ་ནང་དུ་ལ། རྨི་ལམ་ནང་དུ་ལ་དེ་ནས་ལོ་ཊི་རི་གཅིག་འདི་འདྲས་བྱས་ནས་མ་ད་རྨི་ལམ་ནང་དུ་ལ་གཉིད་ཁུག་བསྡད་དུས་གང་ལ་ལོ་ཊི་རི་སྒོར་མོ་བྱེ་བ་གཅིག་རག་ཡོང་དུས། རྨི་ལམ་རྨིས་བཞིན་དུ། རྨིས་བསྡད་པའི་སྐབས་དེ་མ་དེ་རྨི་ལམ་རྨིས་བཞིན་དུ་ལོ་ཊི་རི་མེད་རེད་པ་ད། ཐོབ་ཡ་ཡོད་མ་རེད། ཐོབ་བཞིན་དུ་ཤོར་བཞིན་པའི་སྐབས་དེ་ལ་ཡང་ལོ་ཊི་རི་མེད་རེད་པ་ད། དེ་རང་བཞིན་གྱིས་དེ་ཉིད་ཟུང་འཇུག་ཟེར་མཁན་དེ་འདི་འདྲའི་གཅིག་གི་སྟེང་ནས་དེ་ནས་གང་ཟག་ད་སྐད་ཆ་བཤད་དེ་དགོས་ཀྱི་ཡོད་ས་རེད། ད་ཡིན་ན་ཡང་ང་ཚོ་ལ་ད་དཀའ་ངལ་ཅིག་འདི་ཡོད་རེད་གོ། ད་འདི་ཡང་ལྟ་བ་ཅིག་གཏན་ལ་མ་འབབ་རང་འབབ་རེད། ལྟ་བ་གཏན་ལ་མ་འབབ་ན་ནི་ད་གིན་ཞུས་པ་ནང་བཞིན་དེ་ནས། ཐག་པ་ཁྲ་ཁྲ་ལ་སྦྲུལ་རེད་འདུག་བསམ་མཁན་དེ་མི་དེ། མི་དེ་ལ་ད་ཐག་པ་ཁྲ་ཁྲ་དེ་སྦྲུལ་མ་ཡིན་པ་ཅིག་ཧ་མ་གོ་གི་བར་དུ་ད་སྦྲུལ་གྱི་ཞེད་སྣང་གི་སྡུག་བསྔལ་ལས་གྲོལ་གྱི་མ་རེད་པ། དེ་ཡིན་དུས་ག་ན་ད་ཐག་པ་ཁྲ་ཁྲ་དེ་སྦྲུལ་ཡིན་པ་ཅིག་གཏན་ལ་འབབ་དགོས་ཀྱི་ཡོད་རེད། ད་དེ་གཏན་ལ་འབབ་ཡག་གི་ཆེད་དུ་ད་བདེན་གཉིས་ཀྱི་སྐོར་ཤ། བདེན་གཉིས་ཀྱི་སྐོར་དེ་ལ་སྐད་ཆ་མང་པོ་ཅིག་སླེབས་ཡོང་དགོས་ད་དེ། ད་ང་ཚོས་ཀྱི་དེ་ནས་ཤེས་རབ་ལེའུ་ནང་དེ་ལ་བདེན་གཉིས་དེ་གཏན་ལ་དབབ་སྟངས་དེ་ལ་བྱེ་བྲག་སྨྲ་བའི་གི་གཏན་ལ་དབབ་སྟངས་གཅིག་མདོ་སྡེ་པའི་གཏན་ལ་དབབ་སྟངས་གཉིས། སེམས་ཙམ་པའི་ལྟ་བ་གང་ཟེར་དེ་ནས་གཏན་ལ་དབབ་སྟངས། ད་དེ་ཚོ་ལ་རེ་རེ་བཞིན་དུ། དེ་ནས་མདོ་སྡེ་པའི་གཏན་ལ་གང་ཟེར་བྱེ་བྲག་སྨྲ་བའི་གཏན་ལ་དབབ་སྟངས་དེ་ཨོ་ཡི་སྐྱོན་འདུག་ད་འདི་ལ། དེ་འདྲའི་དེ་འདྲའི་བྱས་ནས་དེ་ནས་རྩོད་པ་རྒྱབ་ཆོག་ཅེས་རེད་པ་ད་དེ། དེ་ནས་དེ་ཚོའི་གྲས་དེ་ང་ཚོས་སློབ་སྦྱོང་བྱེད་དུས་གང་ན་བྱེ་བྲག་སྨྲ་བའི་གཏན་ལ་འབབ་སྟངས་དེ་ཚོ་ད་ལྟ་ང་ཚོས་ཅི་ཡིན་གོ། གང་ཡིན་གོ་ད་ལྟ། རྒྱལ་སྲས་ཞི་བ་ལྷ་གིས་གསུངས་ཡོད་རེད། ཤི་བའི་སྦྲུལ་དང་འཕྲད་པའི་ཚེ། ཁ་ཡང་མཁའ་ལྡིང་ལྟ་བུར་སྤྱོད་ཟེར་ནས། ཡང་མཚམས་མཚམས་ང་རང་ཚོས་ཅིག་དུས་རྒྱུན་འདི་ད་ང་ཚོ་ཐམས་ཅད་མང་ཆེ་བ་དབུ་མ་པ་ཡིན་མདོག་མདོག་མ་རེད་པས། དབུ་མ་ངས་ད་གིན་ཞུས་ཡིན་པ། ཀླུ་སྒྲུབ་ལ་ཞེ་པོ་ཅིག་དགའ་ཧ་ཅིག་ཟླ་བ་གྲགས་པ་ཞེ་པོ་ཅིག་དགའ་བོ་ཅིག་ཀླུ་སྒྲུབ་དང་ཟླ་བ་གྲགས་པའི་གསུང་དེ་ཚོ་མགོ་ཚོས་ཀྱི་ཡོད་ཡིན་ན་མེད་ཡིན་ན། ད་ཡིན་ན་ད་ཞེན་ཁོག་རེད། ང་ཚོ་བོད་རིགས་ཟེར་མཁན་དེ་ཅིག་ཞེན་ཁོག་ཟེར་མཁན་དེ་དཔེ་ཡང་ཁ་ཕོ་རི་ཟེར། ཁམས་པའི་སྐད་ལ་མ་སོང་། ཀླུ་སྒྲུབ་ཁ་ཕོ་རི་དེ་ཇེ་ཧ་ཆེ་རེད་ང་ཚོ། དེ་འདུག་ག་ན་འདི་འདྲའི་སྟེང་ནས་དེ་ནས་གང་ཟག་སློབ་སྦྱོང་བྱེད་དུས་གཟབ་གཟབ་གནང་དགོས་ཡ་གཅིག་དེ། ད་ང་རང་ཚོ་ཁྱེད་རྣམ་པས་ད་གཟབ་གཟབ་གནང་གི་རེད། དེ་ནི་ད་ང་ཚོས་མར་སློབ་སྦྱོང་སྤྲད་ས་གི་མི་དེ་ཚོ་ལ་ཡང་ནས་ཡང་དུ་དྲན་གསོ་བཏང་དགོས་ཡ་དེ། དཔེར་ན་བྱེ་བྲག་སྨྲ་བ་ཟེར་མཁན་འདྲ་པོ་དེ་ཚོ་གི་བདེན་གཉིས་གཏན་ལ་ཕབ་སྟངས་དེ་ཧ་ཅང་གི་གཟི་བརྗིད་ཆེན་པོ། དངོས་གནས་གང་ཡིན་འདི་ཡིན་མེད་མཁན། ཁ་སང་ང་གཉིས་ཞུས་ཡིན་དྲན་སོང་། འདི་ཚན་རིག་པ་དེ་ཚོ་གི་དེང་སང་ནང་པ་སངས་རྒྱས་པ་དེ་ཚན་རིག་དང་མཐུན་གྱི་ཡིན་ན་ཅིག་ཡོད་རེད་ཟེར་ནས་སྐད་ཆ་བཤད་ཡ་དེ་ངོ་མ་ཉན་ཡོང་དུས་ག་ན་ཕལ་ཆེར་ད་ལྟ་འདི་དེ་ནས་གང་ཟག་འདི་ཚོའི་གྲས་དེ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པའི་སྐད་ཆ་དེ་ཚོ། ད་ཁོ་ཚོས་དེ་མ་ཀློག་དུས་ཁོ་ཚོས་ཏོག་ཙམ་སེམས་པ་ལ་བབས་ཀྱི་ཡོད་རེད། དབུ་མ་པའི་ལྟ་བ་དེ་ཁོ་ཚོ་གི་གོ་དེ་ད་ཁ་ཤས་ཁ་ཤས་ད་ཅིག་དཔེ་ཆ་རེ་བལྟས་ནས་ཏོག་ཙམ་གོ་གི་ཡོད་ན་ཅི་ཤེས། ད་དེ་ལྟ་བ་ཐམས་ཅད་སྤང་བའི་ཕྱིར་གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་མཁན་གྱི་ལྟ་བ་ཐམས་ཅད་སྤང་ཐུབ་གི་ད་དེ་བློ་ཁོག་ཡོང་མ་ད་དེ། ལྟ་བ་ཐམས་ཅད་སྤང་ཡ་དེ། ང་རང་ཚོའི་གྲུབ་མཐའ་བདེན་གཉིས་གང་ཟག་ལྟ་བ། ལྟ་བ་གཏན་ལ་འབབ་དུས་སྒང་ལ་འབབ་སྟངས་འདྲ་པོ་དེ་འདྲ་འདྲ་ཅིག་ཡོད་རེད། ཡ་ད་འདི། ད་འདི་དེ་ཡག་པོ་མི་འདུག་ཟེར་དེ་མར་གཡུག་ད་ཞེ་པོ་ཅིག་བྱས་ཡོད་མདོག་མདོག་རེད་གོ། ཡ་ད་ཨོ་ད་འདི་ཡང་འགྲིག་གི་མི་འདུག་ཟེར་དེ་ཡང་ཕར་ཕུད། དེ་ནས་གན་ཇི་ཅིག་མ་གཏོགས་མེད་ན་ད་དེ་ཡང་ད་དེ་ཡང་ནོར་བ་རེད་ཤག་འཁྲུལ་བ་རེད་ཤག་དེ་ཡང་ད་གང་ཟག་སྦྲུལ་རེད་འདུག་ཟེར་དེ་ཡང་མར་ཕུད། ཡོད་རེད་དེ་འདྲས་རེད། ད་ཐ་མའི་ཐ་མ་ཐ་མའི་ཐ་མ་ཐ་མ་མ་གི་ད་འདི་ད་འདི་རེད་ད་ཟེར་ནས་ད་མཛུབ་གུ་བཙུགས་ས་ཅིག་ད་འདི་ད་དེ་ནས་ཕུད་ཡོང་རྒྱུ་ག་བ་ཡོད། ད་པགས་པ་དེ་ཡིན་གྱི་རེད། ང་རང་ཚོ་པགས་པ་དེ། ད་འདི་ངོ་མ་འདི་རེད་ཟེར་ནས་ད་བྱེ་བྲག་སྨྲ་བ་འདྲ་ཅིག་ཡིན་ན་དེ་ནས་རྡུལ་ཕྲན་ཆ་མེད་དང་སྐད་ཅིག་ཆ་མེད་དང་ད་དེ་ཚོའི་གྲས་དེ་འདྲའི་ཅིག་ལ་ཐོགས་བསྡད་ཡོད་རེད། ད་ཁོ་ཚོའི་གྲས། ད་ཞི་བ་ལྷ་དང་དེ་ནས་ཟླ་བ་གྲགས་པ་དང་དབུ་མ་པ་དང་དེ་ཚོ་ལན་ད་དེ་ཕུད་ཤིག་ཟེར་ག་རེད། ད་དོན་དག་དོན་དག་དེ་ཡོད་མ་རེད། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་མེད་ཟེར་ག་རེད། ད་མྱ་ངན་ལས་འདས་པའི་ཆོས་ཡང་མེད་ཟེར་བ་རེད། མྱ་ངན་ལས་འདས་པ་ལས་ལྷག་པའི་ཆོས་ཅིག་སླེབས་ཡོང་ན་དེ་ཡང་དེ་ནི་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་ལབ་ཡོང་གི་རེད། ག་བ་ག་བ་སྙིང་གས་འགྲོ་གི་རེད། དེ་ཚོའི་གྲས་དངོས་གནས་ད་ལྟ་ང་རང་ཚོས་ཅིག་ཁོ་ད་ཡིན་ཆ་འདྲ་ཅིག་བྱས་ད་ང་ཚོར་ད་དད་པ་འདྲ་ཅིག་ཡོད་མདོག་མདོག་རེད་བ། དེ་ཡིན་དུས་ག་ད་ཨ་ཙི་དེ་ནི་རྩ་ཆེན་པོ་རེད། སྐྱབས་སུ་མཆི་ཟེར་འགྲོ་བསྡད་དགོས་རེད་མ་གཏོགས། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ། མྱ་ངན་ལས་འདས་པའི་ཆོས་ཀྱང་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ། མྱ་ངན་ལས་འདས་པ་ལས་ལྷག་པའི་ཆོས་ཀྱང་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་ཟེར་འདི་ངོ་མ་ང་ཚོ་གི་དེ་ནི་ཀླད་པའི་ནང་སླེབས་ཡོང་ན་ད་སྙིང་གས་འགྲོ་ཡ་རང་རེད་ད། དེ་ཚོའི་གྲས། དེ་ཡོད་རེད། སྙིང་གས་པའི་ལོ་རྒྱུས་དེ་འདྲས་ཡོད་རེད། མདོ་སྡེ་ནང་ལ་ག་ཞིག་གོ་ཞིག་ཅིག་བྱང་ཆུབ་སེམས་དཔའ་གང་ཟག་འཕགས་པ་འཇམ་དཔལ་དབྱངས་ཀྱིས་དགྲ་བཅོམ་པ་ག་ཞིག་500་ཡིན་ན་གཅིག་ལ་ཡ་དེ། དེ་ནས་ཆོས་ཐམས་ཅད་འབྱུང་བ་མེད་པ་གི་སྐོར་ལ་ཡ། འབྱུང་བ་མེད་པ་དང་སྐྱེ་བ་མེད་པ་དང་འགག་པ་མེད་པ་དང་དེ་འདྲས་ཀྱི་དེ་ནས་སྐད་ཆ་བཤད་ཡོང་དུས་ག་ལ་དགྲ་བཅོམ་པ་500་ཐམས་ཅད་ཁྲག་དྲོན་མོ་སྐྱུགས་ནས་དེ་ནས་ཤི་རེད་ཟེར་འགྲོ་དེ་འདྲས་ཡོད་རེད། ཁྱེད་རྣམ་པས་གཟིགས་ཡོད་ཀྱི་རེད། དེ་ང་ཚོའི་གྲས་ད་ཡང་ན་ནི་ཁྲག་དྲོན་མོ་སྐྱུག་གི་མི་འདུག་ཨ། དེ་ང་ཚོ་ཡང་ན་ནི་ད་ས་ཐོབ་པའི་བྱང་ཆུབ་སེམས་དཔའ་ཤ་སྟག་ཡིན་པའི་རྟགས་རེད། དེ་ང་ཚོའི་གྲས་དེ་ཡང་ན་ནི་གང་ཡང་ཧ་གོ་ད་ལྟ་ནམ་མཁའ་བསམ་པའི་ནང་ན་རྩ་ནས་ཁོ་ཨ་ལེ་འོ་ལེ་འདི་ནས་ཕར་འགྲོ་བསྡད་པའི་རྟགས་རེད་མ་གཏོགས། དེ་ནི་ཁྲག་དྲོན་མོ་སྐྱུག་དགོས་ཀྱི་རེད། ད་ཁྲག་དྲོན་མོ་སྐྱུག་ན་དགའ་ཆེན། ད་གོ་བདེ་བའི་རྟགས་རེད་ད་དེ། གོ་བདེ། བྱས་ཙང་ངས་ཁ་སང་ཞུས་མི་སྐྱེ་བའི་ཆོས་ལ་བཟོད་པ་ཟེར་མཁན་ཅིག་ཐོབ་རྒྱུ་ཡོད་པ་རེད། ས་ཐོབ་ད་ཁོང་རྣམ་པ་ཡ་གི་དེ། ད་ངའི་སྐད་ཆ་དེ་དེ་རིང་དཔེ་གང་ཟག་དེ་རིང་གནད་འགག་ཆེན་པོ་རེད། དེ་ཡིན་ནའི་དེ་རིང་སྐད་ཆ་དེ་གང་ཟག་དཔེ་ཐ་རེ་ཐོ་རེ་འདྲ་ཞེ་པོ་ཅིག་རེད། ད་ས་ལམ་དགེ་བ་སྡིག་པ་འོ་དེ་རེད། ཁྱེད་རྣམ་པ་འདི་ནས་གཅིག་གིས་དེ་གཅིག་བཀའ་འདྲི་གནང་འདུག་ད་ལྟ་ལས་རྒྱུ་འབྲས་ཀྱི་སྐོར་དང་སྐྱེ་བ་སྔ་ཕྱི་ལ་སོགས་པའི་སྐོར་དེ་ཚོ། དེ་ཚོ་ཡོངས་སུ་རྫོགས་པ་ཐམས་ཅད་ཀུན་རྫོབ་སྐབས་ཀྱི་སྐད་ཆ་རེད་གོ། ཀུན་རྫོབ་སྐབས་ཀྱི་སྐད་ཆ། ངས་ཞུས་ཡིན་པ་ད་གིན། ཐག་ཁྲ་ལ་སྦྲུལ་རེད་འདུག་བསམ་པའི་གི་བསམ་བློ་དེ་མ་ཡལ་བར་དུ། ཐག་ཁྲ་དེ་ ཐག་པ་ཁྲ་ཁྲ་ལ་ཐག་པ་ཁྲ་ཁྲ་རེད་འདུག་བསམ་པའི་གི་ངོ་མ་ཤེས་བར་དུ་ད་དེ་ཟེར་བར། ཐག་ཁྲ་ལ་འདི་ཐག་པ་ཁྲ་ཁྲ་རེད་འདུག་མ་གཏོགས་སྦྲུལ། འདི་ཐག་པ་ཁྲ་ཁྲ་རེད་འདུག་བསམ་པའི་བསམ་བློ་དེ་མ་སླེབས་བར་དུ། སྦྲུལ་འཛིན་སྦྲུལ་རེད་འདུག་བསམ་པའི་བསམ་བློ་ཡང་ཁོ་འགྲོ་གི་མ་རེད། ད་སྦྲུལ་དེ་ག་རེ་བྱེད་དགོས་ན་བསད་བཞག་དགོས་ན་གཡུག་བཞག་དགོས་ཡིན་ན་ད་འདི་ནས་བྲོས་དགོས་ཀྱི་འདུག་བསམ་བསམ་འདྲ་པོ་གི་བསམ་བློ་དེ་ཡང་ཡལ་གི་མ་རེད་དེ། དེ་མ་ཡལ་གི་བར་དུ་ད་ཕ་གི་སྦྲུལ་དེ་ཕ་གི་འདུག་ད་ཅིག་བཟུང་དགོས་ས་རེད་བསམ་བསམ་འདྲ་པོ་དེ་ཕར་བྲོས་དགོས་ས་རེད་ཚུར་བྲོས་དགོས་ས་རེད་བསམ་བསམ་འདྲ་པོ་གི་བྱ་བཞག་ཐམས་ཅད་དེ་ན་སླེབས་བསྡད་ཡོད་རེད། དེ་ཡིན་དུས་གང་ན་དེའི་སྐབས་སུ་དེ་ནི་ལས་རྒྱུ་འབྲས་སྐད་ཆ་ཆ་ཚང་དེའི་སྒང་ལ་སླེབས་བསྡད་ཡོད་རེད། དེ་ནི་སྤྱིར་བཏང་འདི་གང་ཚེ་ལས་རྒྱུ་འབྲས་སྐོར་ལ་བཀའ་མོལ་ང་འདི་དྲི་བ་ཅིག་ནང་འདི་གནད་འགག་ཆེན་པོ་རེད། དངོས་གནས་རེད། དེ་ཡང་ད་རུང་ངས་གང་ཟག་མཐའ་སྡོམ་ག་རེ་ཞུ་དགོས་འདུག་ཟེར་ན། ང་ཚོ་ནང་པ་སངས་རྒྱས་པ་གིས་ལས་རྒྱུ་འབྲས་ཀྱི་བཀའ་མོལ་འདི་གནང་གནང་སྐད་ཆ་བཤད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 ་མཐའ་མའི་མཐའ་མ་ཡང་དངོས་པོ་གི་གནས་ཚུལ་སྟོང་པ་ཉིད་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་པའི་སྒང་དུ་སླེབས་ཐུབ་པ་བྱེད་དགོས་རེད་མ་གཏོགས། སྤྱིར་བཏང་ཁོ་རང་གང་ཟག་ཡག་པོ་བྱས་ན་མཐོ་རིས་ལ་འགྲོ་གི་རེད། སྡུག་པོ་བྱས་ན་དམྱལ་བ་ལ་འགྲོ་གི་རེད། འབྲས་བཏབ་ན་འབྲས་བཅད་གི་རེད། ཀྲོ་མ་ཀྲོ་བཏབ་ན་ཀྲོ་མ་ཀྲོ་བཅད་གི་རེད། སི་པན་མང་པོ་ཟ་ན་གྲོད་ཁོག་བཤལ་གི་རེད། འོ་ད་དེ་འདྲའི་གི་ལས་རྒྱུ་འབྲས་ཅིག་བཤད་རྒྱུ་ཡོད་རེད་བ། ལས་རྒྱུ་འབྲས་ཟེར་མཁན་དེ། དེ་ག་ཙམ་གྱིས་ད་མང་པོ་ཅིག་བཤད་བསྡད་གི་རེད་ད། དེ་ད། དེ་ག་ཙམ་གྱིས་ད། ཡིན་ན་དེ་ཚོ་ལས་རྒྱུ་འབྲས་རགས་པ་གི་སྐད་ཆ་རེད་བ། རགས་པ། ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་ཕྲ་ཞིང་ཕྲ་བ་ཕྲ་ཞིང་ཕྲ་བ་དེ་བཤད་ཡོང་དུས་གང་ན། རྟེན་ཅིང་འབྲེལ་འབྱུང་བཤད་དགོས་རེད། རྟེན་ཅིང་འབྲེལ་འབྱུང་ཟེར་མཁན་དེ་བཤད་ཚར་བའི་གཞུག་གུ་དེ་ལ་སྟོང་པ་ཉིད་ཀྱི་སྒང་དེ་ལ་མ་སླེབས་རང་སླེབས་རེད། བཤད་ཡོང་ཡ་ཅིག་མེད་རེད། བྱས་ཙང་ད་ལྟ་ང་ཚོས་འདི་དེང་སང་སྐད་གྲགས་ཆེན་པོ་གི་བླ་མ། རྒྱ་གར་གྱི་བླ་མ་འདུག་བ། སཱད་གུ་རུ་ཡིན་ན་ཅི་ཟེར་གྱི། ཁོ་གི་མཚམས་མཚམས་ན་ཅིག་ལས་རྒྱུ་འབྲས་སྐོར་ཆ་བཤད་ཁོ། ངས་ཁྱེད་རྣམ་པར་བཏང་དགོས་ཨ་དེ། ངས་འཚོལ་བཞིན་བཏང་དགོས། མི་གཅིག་གིས་ཁོ་ལ་སྐད་ཆ་དྲིས་འདུག་ཁོས་འདི་ལས་རྒྱུ་འབྲས་དང་དེ་ནས་ག་རེ་གོ། འཇིག་རྟེན་གྱི་ཐོག་མ་དང་ཐ་མ་དང་། ད་ཡང་ངས་ང་རྒྱལ་བྱེད་ཀྱི་ཡོད་ན་ཧ་མི་གོ་ད་ཡང་། ད་ང་རྒྱལ་དང་དེ་ནས་ག་རེ་ཟེར་དགོས་རེད། རྨོངས་པ་དང་དེ་འདྲའི་གི་དབང་གིས་ཡིན་ན་ཡང་ད་ཡང་ད་ཡིན་ད་ཡིན་ད་ཡིན་ཐག་ཆོད་རེད། ང་རང་གི་ང་རྒྱལ་དེ་ང་རང་གི་ངོས་ལེན་ཞུ་གི་ཡིན། ཡིན་ན་ཡང་ངས་འདྲེ་ལྟ་དུས་ག་ལ་ད་ཁོ་མགོ་རྩ་ནས་ཚོས་གི་མི་འདུག་མ་ཚོས་པའི་རྒྱུ་མཚན་གཙོ་བོ་དེ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་པ། ད་ཁོའི་ལས་རྒྱུ་འབྲས་ཀྱི་ཁོས་འདོད་དགོས་པ་རེད། ད་ལས་རྒྱུ་འབྲས་ཀྱི། ཡིན་ན་ཡང་ལྟ་བ་སྟོང་ཉིད་ཟེར་མཁན་དེ་བཤད་རྒྱུ་མེད་ཡོང་དུས་གང་ན། དེ་ནི་དཀའ་ངལ་ཞེ་པོ་ཅིག་འདུག་བ། ག་རེ་ཟེར་ན་ད་ལྟ་བ་སྟོང་ཉིད་ཟེར་མཁན་དེ་བཤད་རྒྱུ་མེད་དུས་ངའི་པ་ཕ་པ་ཕའི་པ་ཕ་པ་ཕའི་པ་ཕ་པ་ཕའི་པ་ཕ་ཡ་ཡ་ཡ་དེ་ནི་སྤོ་ལགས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 ། ད་ཡ་ཡ་དེ་ནི་ཁོ་འགྲོ་མ་ཤེས་ནི་ད་དེ་ནི། ད་ཁོ་ཁ་སང་། ཡིན་ན་ད་ཁོ་དེ་ན་ཡང་ཁོ་རང་སློབ་མ་འདྲ་པོ་དེ་ཚོ་ཐམས་ཅད་ཀྱི་ལག་པ་བརྡབས་དེ་ནི་དགའ་ཆེན་གྱི་ལན་ཕོག་པའི་སྣང་བ་འདྲ་པོ་ཅིག་ད་ཁོ་རང་ཚོ་ཤར་སོང་། དེ་ནང་ད་ཡུ་ཊུབ་ནང་འདུག་དེ་ངས་དེ་ལྟ་དེ་རེད། ང་ཚོ་ལ་དེ་འདྲའི་གི་སྐད་ཆ་མེད་རོ། ང་ཚོ་ལ་པ་ཕའི་པ་ཕ་པ་ཕའི་པ་ཕ་སྤོ་བོའི་སྤོ་བོ་ཟེར་འདྲ་པོ་དེ་ཚོ་ཡོངས་སུ་རྫོགས་པ་དེ། མི་གཅིག་གིས་ཐག་པ་ཁྲ་ཁྲ་ལ་སྦྲུལ་རེད་འདུག་བསམ་པའི་བསམ་བློ་འབྱོར་བ་དེ་འདྲའི་ཅིག་ནས་རྨོངས་བསྡད་དགོས་རོ། ད་འཁྲུལ་བསྡད་དགོས་རོ། སྤོ་བོའི་སྤོ་བོ་སྤོ་བོའི་སྤོ་བོ་1820 1820 1720་གང་ཟེར་ལོ་100་དེ་ནས་ཡ་ཡ་ཡ་འགྲོ་དགོས་ཡ་གང་ཡང་མེད་རོ། ད་རུང་ད་ལྟ་སྔགས་ཀྱི་སྐད་ཆ་ནང་བཞིན་གྱི་རེད་འགྲོ་གི་འདུག་སྐད་ཅིག་འོ་རེད། ད་སྔགས་ཀྱི་མ་རེད་གོ། འདི་མདོ་ནང་ལ་ཡོད་རེད། སྐད་ཅིག་བསྐལ་པ་བསྐལ་པ་སྐད་ཅིག་ཟེར་མཁན་འདྲ་པོ་དེ་ཚོ་ཡོད་རེད་བ། ང་ཚོ་ཚིག་ནང་། སྤྱིར་བཏང་ནས་ཆོས་ལུགས་པ་དེ་ཚོ་ལ་དེ་འདྲའི་སྐད་ཆ་མང་པོ་བཤད་ཆོག་རེད། ཡེ་ཤུ་དང་དེ་ཚོ་ལ་སྔ་མ་སྔ་མ་གང་གང་ཡང་མེད་དུས་དེ་ནས་ལྷ་གཅིག་མར་སླེབས། ཝའི་ད་འོད་དགོས་ཀྱི་འདུག་ཟེར་ནས་འོད་མར་སྤྲོད། ཁོ་ཅི་རེད་ཟེར་ན་མུན་པ་ཁྱབ་བསྡད་རེད་ཟེར་བ་རེད་བ། ད་དེ་འདྲའི་གི་སྐད་ཆ་བཤད་རྒྱུ་ཡོད། ང་ཚོ་ནང་པ་སངས་རྒྱས་པ་ལ་སྔ་མ་ སྔ་མ་ཟེར་གི་འདྲ་དང་དེ་འདྲ་གི་སྐད་ཆ་བཤད་ཡོང་དུས་ག་ལ་ཡ་ཁོ་ཐག་པ་ཁྲ་ཁྲ་ལ་སྦྲུལ་མཐོང་བསྡད་པའི་སྐབས་རེད་འདུག་བ་ཟེར་ནས་དེའི་སྒང་འགྲོ་ཡ་རང་རེད། དེ་ངས་ད་ལྟ་ཞུས་ཡིན་པ། འཁྲུལ་བསྡད་དུས་གང་འཁྲུལ་ཆོག་གི་རེད། ངས་ཞུས་ཡིན་པ། རྨི་ལམ་གྱི་སྐབས་ཀྱི་འཕོ་བ་དེ་གིས་ཇ་ཟད་ཐུབ་ཀྱི་རེད་ད། དེ་མ་གོ་ད་རྨི་ལམ་གྱི་སྐབས་སུ་བི་རི་ནས་ལྡི་ལི་ལ་འགྲོ་དུས་གང་ལ་ཆུ་ཚོད་12་འགོར་གྱི་རེད་ད། རྨི་ལམ་ནང་ལ། དོན་དག་རྡོག་རྡོག་སྐར་མ་5་མ་གཏོགས་ཉན་ཡོད་མ་རེད། དེ་ཚོ་འདྲ་མི་འདྲ་བཤད་དེ་ཆོག་གི་རེད། འཁྲུལ། རྨོངས། སྨྱོན། དེ་འདྲ་བྱེད་དུས་གང་ན་དེ་མ་གོ་ད་རྨི་ལམ་ཆང་བཟི་དུས་གང་ན་དེ་འདྲ་ཡོང་གི་ཡོད་ས་རེད། ཨ་རག་གང་ལ་གང་འཚམ་ཐུག་ཡོང་དུས་གང་ན་དེ་ནས་དུས་རྒྱུན་ངོ་ཚ་མཁན་མི་ཚོས་ཅིག་སྤོབས་པ་འདྲ་ཆེན་པོ་ཆགས། ལྕགས་རི་མ་འགྲོ་ཉེན་སྤྲོ་ན་ད་ཅིག་གང་ཅིག་ཞེ་དྲག་ཞེ་དྲག་ཅིག་ཧ་ལས་ས་མ་རེད་བསམ་བསམ་འདྲ་པོ་དེ་འདྲས་རེད་གི་ཡོད་ས་རེད་ད་དེ། དེ་ག་རེ་ཟེར་དགོས་རེད། ཅིག་རྨི་ལམ། བྱས་ཙང་ང་ཚོས་ནང་པ་སངས་རྒྱས་པའི་སྐབས་སུ། དེ་ནས་དུས་དང་ཕྱོགས་དང་དེ་ཚོའི་གྲས་དེ། དེ་ནས་དོན་དམ་དཔྱོད་བྱེད་ཀྱི་རིགས་པ་དེ་ཚོ་མར་སླེབས་ཡོང་དུས་ད་དེ་ཡང་ཚིག་རྫིག་པོ་དེ་ཚོ་མང་པོ་བེད་སྤྱོད་བཏང་འགྲོ་གི་འདུག་ད་དེ་ཚོའི་གྲས་དེ་སྔ་མ་ང་ཚོས་ད་བཤད་གྲྭ་ནས་ཅིག་ཕྱིན་ཁ་ཅིག་ད་དེ་ཚོའི་གྲས་ཚིག་དེ་ཚོ་ད་ཞིབ་པོ་བློ་ལ་བཟུང་། དེ་ནས་ཁ་ནང་ལ་ད་དེ་སླེབས་བསྡད་དུས་གང་ད་དེང་སང་ང་ཚོ་དངོས་གནས་མ་ཆོས་དོན་གཉེར་ཅན་གྱི་གང་ཟག་དེ་ཚོ་ལ་ཡ་མི་དེ་ཚོ་ལ་སྐད་ཆ་བཤད་རན་དུས་གང་ད་དེ་ཚིག་རྫིག་པོ་ཚིག་མཁྲེགས་པོ་དཔེ་ཆ་གི་ཚིག་དེ་ཚོ་གཅིག་སླེབས་ཡོང་དུས་གང་དེ་ནས། མང་ཚོགས་ནང་ལ་སྐད་ཆ་བཤད་དུས་གང་ད་འདྲ་ཆགས་པོ་འདྲ་ཅིག་ཡོད་རེད་ད་དེ། ཨ་ཙི། དཔེ་མ་སྲིད་ཡག་པོ་གསུངས་སོང་ཟེར་ཁ་ཅིག་རེད། ཡིན་རྒྱུ་ཉན་མཁན་དང་བཤད་མཁན་གཉིས་ཀ་གི་ཚིག་རྫིག་པོ་ཅིག་བེད་སྤྱོད་བཏང་བཞག་ལུང་འདྲེན་འདྲ་ཁ་ཤས་ཅིག་སྐྱོར། གང་ཡང་གོ་ཡ་མ་རེད་ད། གང་ཡང་། གལ་སྲིད་གོ་ན་ཡང་ཅིག་བསྡུས་བསྡུས་འདྲ་ཅིག་ཆ་གས་ཆོག་གི་འདྲ་ཅིག་གོ་ཡོད་ན་ཅི་ཤེས། ད་དེ་འདྲ་རེད་གི་འདུག་ད་དེ། དེ་ཡིན་དུས། འོ་ད་དེར་ད། བདེན་གཉིས་ཟུང་འཇུག་གི་སྐད་ཆ་དེ་ཁོ་སཱད་གུ་རུ་གི་ཀླད་པ་ནང་སླེབས་ཡོད་ས་མ་རེད། བདེན་གཉིས་ཟུང་འཇུག་གི་སྐད་ཆ་དེ་མེད་ན། དེ་ནས་ཐོག་མ་དང་ཐ་མ་དང་མཐའ་དང་མུ་དང་། མདུན་དང་རྒྱབ་དང་། ད་དེ་འདྲའི་གི་སྐད་ཆ་དེ་ད་ཁུངས་ཅིག་བཅད་དགོས་རེད་པ་ད་དེ། དེ་ནི་ཁུངས་བཅད་ཐུབ་ཀྱི་མ་རེད་ད་དེ། ཅི་ལ་བཅད་ཐུབ། བྱས་ཙང་། ད་ང་ཚོ་ལ་དཀའ་ངལ་ཅིག་ག་རེ་ཡོད་ཟེར་ན། ལྟ་བ་གཏན་ལ་འབེབས་ཡག་གི་ཆེད་དུ་བདེན་གཉིས་ཟེར་མཁན་གྱི་ལག་ཆ་དེ་བེད་སྤྱོད་ནས་མ་བཏང་རང་བཏང་རེད། ཡིན་ན་ཡང་བདེན་གཉིས་ཟེར་མཁན་གྱི་བེད་སྤྱོད་དེ་བཏང་ད་བཏང་དགོས་ཀྱི་རེད་དེ། ཡིན་ན་ཡང་བདེན་པ་གཉིས་ཟེར་མཁན་དེ་ཁོ་རང་ཡང་ལག་ཆ་ཙམ་ཅིག་རེད་མ་གཏོགས་ཅིག་བདེན་པ་གཉིས་ཟེར་མཁན་གྱི་དཔེ་རྩ་ཆེན་པོ་ཞེ་པོ་ཅིག་ནང་པ་གི་དེ་ནི་ཕ་ག་རེ་ཟེར་དགོས་རེད་ཡ། རྩ་ཆེན་པོ་ཞེ་པོ་ཅིག་མ་གཡུག་ཡ་མེད་མཁན་ཅིག་ད་ནི་ཕར་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་བདེན་གཉིས་ཟེར་མཁན་གྱི་བཟུང་བཟུང་ཁ་ལ་ཡང་འགྲོ་བསྡད་དགོས་ཡ་ཅིག་ཡོད་མ་རེད་ཟེར་གྱི་ཡོད་རེད་ད་དེ། ལྟ་བ་གཏན་ལ་འབེབས་པའི་སྐབས་སུ་ནི་དགོས་ཀྱི་ཡོད་རེད་ཟེར་འདི། དེ་ནི་ལྟ་བ་གཏན་ལ་འབེབས་དགོས་ཡ་གི་རྒྱུ་མཚན་དེ་ཅི་རེད་ཟེར་ན། ད་དངོས་པོ་གི་གནས་ཚུལ་ཇི་མ་ཇི་ལྟ་བ་དེ་ཧ་གོ་དགོས་ཀྱི་ཡོད་རེད། དངོས་པོ་གི་གནས་ཚུལ་དེ་ཧ་མ་གོ་ན་ག་རེ་བྱ་དགོས་རེད་ཟེར་ན། ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་ཟེར་དུས་ད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་རེ་བ་དོགས་པ། ནོར་འཁྱོག་འཁྲུལ་འཁྱོག་ཐམས་ཅད་དངོས་པོ་གི་གནས་ཚུལ་ཧ་མ་གོ་བའི་རྒྱུ་མཚན་སྟེང་སླེབས་ཡོད་རེད། བྱས་ཙང་ད། ག་རེ་ཟེར་བ་རེད། ཁྱེད་རྣམ་པས་འདི་ད་ལས་དང་པོ་པ་ཟེར་བ་རེད། སྤུ་གུ་འདྲ་དེ་ཚོ་ལ་ཅིག་སྤྱོད་འཇུག་འདྲ་དེ་ཚོའི་གྲས། ད་སྤྱོད་འཇུག་འདི་ཡིན་གྱི་རེད། ད་སྤྱོད་འཇུག་འདི་དངོས་གནས་རྩ་ཆེན་པོ་རེད། གཞུང་འདི། དེ་ནས་དེ་ཚོ་ལ་ཡ་ཅིག་གོ་བརྡ་འཕྲོད་ཡག་ཆེད་དུ། ལས་དང་པོ་པའི་རིགས་དེ་ལ་ཉི་མ་ཁ་ཤས་ཅིག་ལ་ཡ་ངོ་སྤྲོད་འདྲ་བོ་གི་ཚུལ་དུ་ཅིག་བཀའ་མོལ་འདྲ་གནང་ན། གནང་སྟངས་འདྲ་པོ་དེ། ངས་བསམ་ན་ཟེར་ཡིན་འདུག་ད་ཁྱེད་རྣམ་པ་ཐུགས་བསམ་བཞེས་རོགས་གནང་། ཡང་འདི་ངས་འདི་མཐའ་གཅིག་ཏུ་འདི་རང་དགོས་ཀྱི་འདི་རང་ཟེར་ཞུ་ཕོད་ས་མ་རེད། འདི་ང་རང་གི་འདི་འདྲ་བསམ་བློ་བཏང་སྟངས་ཡིན། འདི་འདྲའི་བྱས་ནས་བཀའ་མོལ་གནང་བཞག་པ་ཡིན་ན། དེ་ནས་ག་རེ་ཟེར་དགོས་རེད། ཅིག་གོ་བ་ལེན་སྟངས་འདྲ་པོ་དེ། འགྲེལ་པ་ཀློག་སྟངས་ཟེར་བ་རེད་བ་དང་། དེ་ནས་བཀའ་མོལ་གནང་སྟངས་དང་དེ་ཚོ་ཅིག་ཏོག་ཙམ་ཅིག་ཕན་ཐོགས་འདྲ་ཡོང་གི་མ་རེད་པས་བསམ་གྱི་ཡོད། འོ་ད་དེ་རང་ཡིན། སྐད་ཆ་ཚར་སོང་ད། སྤྱོད་འཇུག་གི་སྐོར་ལ་ཡང་བགྲོ་གླེང་རྫོགས་སོ། ད་དེ་རང་ཡིན། ལགས་སོ། ཐུགས་རྗེ་ཆེ།